གསན་མཁན་རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་གཟའ་ཕུར་བུ་ཆར་ཅན་ཨ་ནི་ཝུ་ཧན་ནས་ཁྱབ་པའི་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་བོད་མི་སྒྲིག་འཛུགས་ནས་མི་མང་ལ་ཨ་ནི་སྙན་སེང་ཞུ་གི་ཡོད་རེད། ཨ་ནི་ད་ལན་ང་ཚོ་སྤྱི་ཡོངས་ནས་གནས་ཚུལ་ཞུས་པ་དང་སྦྲགས། ཨ་ནི་ད་ཚང་མས་མཁྱེན་གྱི་ཡོད་རེད་ལ། ཨ་ནི་དེ་སྔ་ཨ་ནི་འཕྲོད་བསྟེན་བཀའ་བློན་དང་འཕྲོད་བསྟེན་དྲུང་ཆེ་ཕེབས་བྱས་སྙན་སེང་ཞུས་པ། དེ་ནས་ནང་སྲིད་བཀའ་བློན་དང་དྲུང་ཆེ། ཤེས་རིག་བཀའ་བློན་དང་དྲུང་ཆེ་ཨ་ནི་ཕེབས་བྱས་ཨ་ནི་ལྷན་ཁང་སོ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 ་ག་རེ་ག་རེ་གནང་གི་ཡོད་མེད་སྐོར་ནས་ཨ་ནི་སྙན་སེང་ཞུས་གྲུབ་པ་རེད། ད་རེས་འདི་ལ་ཨ་ནི་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཆགས་ཡོད་ཙང་ཨ་ནི་ཕྱག་གྲོགས་དཔལ་འབྱོར་བཀའ་བློན་ཨ་ནི་དཔལ་འབྱོར་དྲུང་ཆེ་རྣམ་པ་གཉིས་དེ་ཕེབས་བསྡད་ཡོད། ཨ་ནི་གཞི་རྩའི་ད་ང་ཚོ་ནད་ཡམས་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ནས་ད་ཕྱི་ཟླ་དང་པོའི་ཟླ་གཞུག་ཕྱི་ཟླ་གཉིས་པ་ནས་བྱས་བྱས་མི་མང་ལམ་སྟོན་མང་པོ་ཞེ་དྲག་གནང་ཚར་བ་རེད། ཨ་ནི་རྒྱ་གར་ནང་ལ་ད་དེ་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་ཤག་ནས་ལམ་སྟོན་དང་པོ་གནང་ཡ་འདི་ད་ཕྱི་ཟླ་གསུམ་པའི་ཚེས་17ལ། ཨ་ནི་ཁོ་ང་ཚོའི་སློབ་གྲྭ་ཁག་ཚོགས་ཡ་དང་དགོན་སྡེ་ཁག་ཚོགས་སྟངས་དང་གཞིས་ཆགས་ཁག་དང་འདི་གའི་སྐོར་ནས་ལམ་སྟོན་གནང་གྲུབ་པ་རེད། ཨ་ནི་རྒྱ་གར་ཡོངས་སྒོ་བརྒྱབ་བྱས། ཕྱི་ཟླ་ད་གསུམ་པའི་ཚེས་24་25ནས་འགོ་ཚུགས་པ་རེད་བ། དེ་ནས་ཨ་ནི་ཕྱི་ཟླ་གསུམ་པའི་ཚེས་31གཟའ་མིག་དམར་ལ་ང་ཚོ་བཀའ་ཤག་ཐེངས་དང་པོ་ཚུགས་བྱས། ཨ་ནི་ལམ་སྟོན་ལྟར་ཨ་ནི་ནང་སྲིད་ལས་ཁུངས་ནས་ཕྱི་ཟླ་བཞི་པའི་ཚེས་3ལ་ཨ་ནི་སྐྱོ་བོ་ཉམ་ཐག་དཀའ་ངལ་འཕྲད་པ་ཡོངས་ལ་གཟིགས་རྟོག་གནང་དགོས་ཀྱི་ཡོད་པའི་སྐོར་ནས་ལམ་སྟོན་ཕེབས་གྲུབ་པ་རེད། འདི་གཞིར་བཟུང་ད་གཞིས་ཆགས་ཁག་ལ་ཨ་ནི་མི་མང་གི་བདེ་སྡུག་དང་འབྲེལ་བའི་ཐོག་ནས་ལག་བསྟར་གནང་ཡ། ཨ་ནི་འཕྲོད་བསྟེན་ལས་ཁུངས་ཐོག་ནས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ལག་བསྟར་གནང་ཡ། ཨ་ནི་ཤེས་རིག་ལས་ཁུངས་ནས་སློབ་གྲྭ་དང་འབྲེལ་བའི་ཐོག་ནས་ད་ཚང་མས་ཉིན་ལྟར་གཟིགས་ཀྱི་ཡོད་རེད། སློབ་ཚན་ཁྲིད་ཡ་འདི་གའི་ཚང་མ་ཨ་ནི་ཕྱི་ཟླ་བཞི་པའི་ཟླ་སྔོན་རང་ནས་འགོ་ཚུགས་ཚར་བ་རེད། ད་རིང་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཡིན་པ་ཡིན་ནའི་ཡང་ཨ་ནི་བཀའ་ཤག་གི་ཕྱི་ཟླ་གསུམ་པའི་ཚེས་31གི་ལམ་སྟོན་གཞིར་བཟུང་ཨ་ནི་ཕྱི་ཟླ་བཞི་པའི་གི་ཨ་ནི་བདུན་ཕྲག་དང་པོ་དེ་ནང་ལ་སཱར་དང་ཨ་ནི་བཀའ་བསྡུར་བྱུང་བྱས། དེ་ནས་ད་PRMནས་ཨ་ནི་ང་ཚོ་དེ་མི་མང་ལ་བདེ་སྡུག་སེལ་ཡ་ཆེད་དུ་ད་ག་ནང་བཞིན་དེ་ནད་ཡམས་དང་འབྲེལ་བའི་ཐོག་ནས་ད་ཁ་སང་མཐུན་རྐྱེན་མང་པོ་སྦྱར་དགོས་ཀྱི་ཡོད་རེད། འགྲོ་སོང་ཆེན་པོ་ཡིན་ཙང་འདི་གའི་ཐོག་ནས་ཐབས་ལམ་བྱས་འདུག་པས་བྱས་བྱས་བཀའ་བསྡུར་བྱུང་བ་རེད། དེ་ནས་སྲིད་སྐྱོང་རང་མིང་ཐོག་ནས་སྤྱི་ཟླ་བཞི་པའི་ཚེས་8ལ་PRMགི་ཨ་ནི་ཝ་ཤིང་ཊོན་DCགི་འགན་འཛིན་རང་ལ་ཐད་ཀར་ཕྱག་བྲིས་ཕུལ། དེ་ནས་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ཡང་ཨ་ནི་གནང་གི་ཡིན་ཞེས་བྱས་ཨ་ནི་གཟིགས་རྟོག་གནང་གི་ཡིན་ཟེར་དུས་གང་ལྟར་དཔལ་འབྱོར་བཀའ་བློན་དབུས་པའི་ཨ་ནི་དེ་སཱར་འགན་འཛིན་རེད་འགན་འཁུར་བཞེས་པའི་ཐོག་ནས་ཨ་ནི་ང་ཚོའི་རོགས་དངུལ་ཞུས་བྱས་ད་ལན་ད་ཀོ་རོར་3དང་འབུམ་30ཅིག་བཀའ་འཁྲོལ་ཐོབ་ཡོད་རེད། འདི་སྐོར་ནས་ཞིབ་ཕྲ་ད་སཱར་འགན་འཛིན་སྐལ་རྡོར་ལགས་ནས་གསུང་གི་རེད། དེ་ནས་ཌོག་ཊར་དཀོན་མཆོག་ལགས་ནས་ད་གངས་ལྗོངས་དངུལ་ཁང་གི་ཨ་ནི་ཕྱག་ལས་གནང་སྟངས་ཐོག་ནས་ཨ་ནི་སུད་ཊར་ཚོང་ས་གི་གནས་སྟངས་རེད། ད་ད་ལྟའི་ཆ་ལ་ཨ་ནི་ཚོང་ས་ཁག་འདི་གས་ཨ་ནི་རྒྱ་གར་གཞུང་ལམ་སྟོན་གནང་བ་ནང་བཞིན་ད་དམར་པོ་ཟེར་ན་ཛ་དྲག་ག་དང་སེར་པོ་ཟེར་ན་ཏོག་ཙམ་འབྲིང་ང་དང་ཨ་ནི་ལྗང་ཁུ་ཡིན་ན་ཨ་ནི་ཅིག་གནས་སྟངས་དྲག་པའི་གི་གནས་སྟངས་ག་རེ་ཡོད་མེད། སུད་ཊར་ཚོང་ས་འདི་གས་དམར་པོ་ཁོངས་འདུག་སེར་པོ་ཁོངས་འདུག་ལྗང་ཁུ་འདུག་ད་ག་ནང་བཞིན་གཞིས་ཆགས་ཁག་གི་གནས་སྟངས་ག་འདྲ་འདུག་ཨ་ནི་སུད་ཊར་ཚོང་བ་ཡིན་ན་ད་ལན་ག་རེ་ག་རེ་གནང་གི་རེད། འདི་ཐོག་ད་དཔལ་འབྱོར་ལས་ཁུངས་ཐུགས་ཐག་གཅོད་བཞག་པ་འདི་ཨ་ནི་དཔལ་འབྱོར་བཀའ་བློན་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་དེ་ཌོག་ཊར་དཀོན་མཆོག་ལགས་ནས་ཡིན་པ་ཡིན་ནའི་སྐྱེད་ཀ་འདི་གས་ཨ་ནི་ང་ཚོའི་མ་ལེན་ཡ་དང་གཙོས་པའི་ཐོག་ནས་ཞིབ་ཕྲ་ཨ་ནི་གསུང་གནང་གི་རེད། འདི་གས་ཨ་ནི་ཡག་པོ་གསན་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་སྤྱི་ཡོངས་ནས་ད་འཛམ་གླིང་ཁག་ནང་བོད་པའི་གནས་སྟངས་སྐོར་ནས་ཞུས་པ་ཡིན་པ་ཡིན་ན། སྦེལ་ཇམ་ལ་ཨ་ནི་དགུང་ལོ་54བྱས་པ་ཅིག་སྙུང་ཤག་ཨ་ནི་དྲག་ཤག་དེ་ནས་ཨ་ནི་ལོན་ཌོན་ལ་ཨ་ནི་མི་གཅིག་སྙུང་ཤག་ཁོང་ཡིན་ནའི་དྲག་ཤག་ཨའི་ལན་ལ་ནི་བོད་པའི་ནར་སི་གསུམ་ཅིག་ཨ་ནི་སྙུང་ཤག་ཨ་ནི་དེ་དྲག་ཤག་དེ་ནས་ཧྥིན་ལན་ནས་ཨ་ནི་བོད་པ་མི་གཅིག་སྙུང་ནས་དྲག་ཤག་ད་དེ་གས་ང་ཚོ་འདི་རེད་ད། སུད་སི་ནས་འདི་ཚོ་སུད་སི་ནས་ད་བུད་མེད་གཅིག་གྲོངས་ཤག་ད་འདི་གས་འདི་རེད། ཨ་ནི་ང་ཚོ་དོན་གཅོད་བརྒྱུད་ནས་གནས་ཚུལ་འབྱོར་བཞག་པ་འདི་གས་རེད། དེ་མིན་པའི་ཁ་སང་སྔོན་མ་ཡང་ཞུས་པ་ཡིན། གོ་རྟོགས་བྱས་པ་ནི་ནིའུ་ཡོག་ལ་ཡིན་པ་ཡིན་ནའི་བརྒྱ་ཕྲག་ཙམ་ན་ཡོད་རེད། དེ་ནས་ཀྲོ་རོན་ཀྲོ་གཙོས་པའི་མི་ནི་སོ་ཊ་ན་ཡོད་པ་འདི་གས་ཆ་ཚང་སྙན་སེང་ཞུས་ཏེ་ང་ཚོ་ཐོ་འབྱོར་བཞག་པ་ཅིག་རེད། ད་བོད་པའི་གི་འཚེར་སྣང་འདྲ་བྱས་བྱས་ཨ་ནི་སྦས་གསང་འདྲ་བྱས་བྱས་ཨ་ནི་གྲངས་ཀ་འདི་ལས་མང་ང་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཞེས་བྱས་གཅིག་འདི་ཞུ་ཡ་འདི་ཡིན། དེ་ནས་ད་སང་ཉིན་ད་གཏམ་བཟང་ཟེར་ནས་གནས་ཚུལ་བཟང་ང་ཕྱོགས་ལ་འགྱུར་ཡས་ཀྱི་རེ་བ་ཆེན་པོ་དེ་ག་རེ་ཡིན་ཟེར་ན། ཨ་རིའི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་དང་ཕྱི་སྲིད་ཚོགས་ཆུང་ལ། Senate Foreign Relations Committee ནང་ལ་ བོད་ཀྱི་ཁྲིམས་འཆར་འདི་ཁུངས་ཡོང་གི་ཡོད་རེད། ཚོགས་ཆུང་ནང་ལ་འོས་འཕེན་དགོས་ཀྱི་ཡོད་རེད། འོས་དེ་ཐོབ་པ་ཡིན་པ་ཡིན་ན་གྲོས་ཚོགས་གོང་མ་གི་ཨ་ནི་ར་བ་ནང་ལ་ཨ་ནི་གྲོས་ཚོགས་གོང་མ་གི་ཨ་ནི་འཐུས་མི་100་ཐམ་པ་གི་འོས་འཕེན་ཅིག་འགྲོ་དགོས་ཀྱི་ཡོད་རེད། འདི་ད་སང་ཉིན་ཚོགས་ཆུང་གི་འོས་དེ་སང་ཉིན་བླུག་དགོས་ཡོད་རེད། འདི་ཨ་ནི་ག་འདྲས་ཆགས་ཀྱི་ཡོད་མེད་སྐོར། འདི་ག་འདྲས་ཆགས་པ་ཡིན་ན་ཡང་ད་བཟང་ཕྱོགས་ལ་འགྱུར་ཡག་གི་རེ་བ་ཡོད། འདི་བྱུང་བ་ཡིན་ན་སང་ཉིན་འདི་སྐོར་ནས་ཨ་ནི་ངས་ཞིབ་ཕྲ་ཞུས་ཆོག་པ་བྱས་ཞེས་བྱས་གཙོ་བོ་ཞུ་ཡ་འདི་ཡིན། འདི་ནས་ད་ད་ལྟའི་ཆ་ལ་འཛམ་གླིང་སྤྱི་ཡོངས་གནས་སྟངས་བལྟས་པ་ཡིན་ན་ད་ཡུ་རོབ་ཁུལ་ལ་ད་ཁོ་ནད་ཡམས་འདི་ད་ཕ་ལེཊ་ཟེར་གྱི་རེད་པ། ད་ཡར་ཁྱབ་བྱས་ཨ་ནི་ད་རང་འཇགས་གནས་བྱས་ཨ་ནི་ཉུང་རུ་འགྲོ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་བྱས་བྱས། འདི་འདི་འདྲས་ཅིག་མཁས་པ་ཚོ་གསུང་གི་འདུག་ཨ་ནི་འདི་ནས་ཨ་ནི་དེ་ནས་ཨ་རི་ལ་ཨ་ནི་ཟླ་བ་གཅིག་རྗེས་ལ་འདི་ནད་ཡམས་འདི་ཡང་ཁྱབ་ཆེ་ཤོས་བྱས། ཨ་ནི་འདི་ནས་རང་འཇགས་གནས་ཉུང་རུ་འགྲོ་ཡ་བྱས་ཡོང་འདུག་འདི་ཡོང་དུས་གང་ལྟར་རྒྱ་ནག་གི་ཆགས་སྟངས་བལྟས་པ་ཡིན་པ་ཡིན་ན་ཟླ་བ་5་ནང་ལ་ཨ་ནི་ནད་ཡམས་དང་པོ་འགོ་བཙུགས་ཁྱབ་ཆེན་པོ་བྱས། ཨ་ནི་འདི་ནས་ཉུང་རུ་ཉུང་རུ་འགྲོ་ཡོང་འདུག་ཟླ་བ་5་གི་སྐོར་ར་འདི་རྒྱག་དགོས་ཀྱི་འདུག་ད་ཡུ་རོབ་འདི་ཟླ་བ་5་པ་ནང་ཚུད་འགྲོ་གི་འདུག་ཨ་ནི་ཨ་རི་འདི་ཟླ་བ་4་པ་བྱས་5་པ་ནང་ཚུད་འགྲོ་ཡ་བྱས། ད་རྒྱ་གར་རྩོད་གཞི་འདི་ཨ་ནི་ངས་ཁ་སང་སྔོན་མ་ཡང་ཞུས་པ་ཡིན། ད་ཕྱི་ཟླ་5་པ་འདི་ཨ་ནི་ད་ག་ནང་བཞིན་དྲུག་པ་འདི་ད་ཉེན་ཁ་དང་སོགས་ནས་ཆེ་ཤོས་རེད། ཕྱི་ཟླ་4་པའི་ཚེས་14་ལ་1700་ཕར་རེད། ད་1000་སྒང་ལ་བརྒལ་ཏེ་ཕྱི་ཟླ་4་པའི་ཚེས་14་རེད། དེ་ནས་བྱས་བྱས་2000། 3000། ཨ་ནི་ད་ལན་བདུན་ཕྲག་འདི་སྔོན་མ་ལ་4000་ཆགས་ཡོང་དུས་སྐབས་ལ་རྒྱ་གར་འཛམ་གླིང་ནང་བལྟས་པ་ཡིན་ན་ཡང་རྒྱལ་ཁབ་ད་ནད་ཡམས་ན་མཁན་ཨ་ནི་མཐོ་ཤོས་ཨང་ཀི་12་པ་དེ་ཆགས་ཀྱི་འདུག་བ། འདི་སོང་ཙང་རྒྱ་གར་མི་འབོར་ལ་དཔག་པའི་དཔེ་ཉུང་ཉུང་རེད། རྒྱ་གར་གནས་སྟངས་སྤྱི་ཡོངས་ནས་ཡག་པོ་རེད། ད་ཡིན་ན་ཕྱི་ཟླ་5་པ་དྲུག་པ་འདི་ད་ཉེན་ཁ་ཆེ་ཤོས་ཆགས་ཀྱི་ཡོད་རེད་ཟེར། འདི་ད་གཞུང་གི་གནད་ཡོད་མི་སྣ་ནས་བྱས་པའི་ཨ་ནི་དེ་ག་ཚོད་རེད། འཕྲོད་བསྟེན་གྱི་མཁས་པ་ནས་བྱས་ཚང་མས་གསུང་གི་ཡོད་དུས་སྒང་ལ་བོད་པ་ཚང་མས་ལྕགས་པོ་གནང་རོགས་གནང་། གཞིས་ཆགས་འདི་གས་མང་ཆེ་ད་སྒོ་བརྒྱབ། སློབ་གྲྭ་ཁག་འདི་གས་ང་ཚོས་སྒོ་བརྒྱབ་ཟེར་ནས་ད་དམ་དྲག་ཤུགས་ཆེན་པོ་ཞེ་དྲག་བྱེད་དགོས་རེད། འདི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། གང་ཡིན་ཟེར་ན་ལྷོད་ཡངས་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ཚང་མས་གསན་ཡོད་རེད། ཨ་ནི་ད་འདི་ཡུ་རོབ་ལ་ཡོད་པའི་བོད་པ་ཚོ་ཡིན་ནའི་རེད། ཨ་རི་ལ་ཡོད་པའི་བོད་པ་ཚོ་ཡིན་ནའི་རེད། ད་སྔོན་མ་དང་པོ་ཇ་པན་དང་སིང་ག་པུར་དང་ལྷོ་ཀོ་རི་ཡ་འདི་གའི་གནས་སྟངས་ཡག་ཤོས་གྲས་རེད། ད་ནི་ལྷོད་ཡངས་ཕྱིན་བྱས་ཉེ་བའི་ཆ་ནས་ཡང་ན་ཚ་འདི་ཟེར་ནས་ནད་ཡམས་འདི་མང་རུ་ཁྱབ་པའི་གི་གནས་སྟངས་ཐོན་ཡོང་གི་འདུག་བ། ད་འདི་ཇ་པན་དང་ཨ་ནི་ཉི་ཧོང་དང་ཨ་ནི་ལྷོ་ཀོ་རི་ཡ་དང་ཨ་ནི་སིང་ག་པུར་འདི་གའི་ད་འཕྲོད་བསྟེན་དང་དཔལ་འབྱོར་གང་ཅིའི་ཐོག་ནས་ནི་ཚད་མཐོ་པོ་ཞེ་དྲག་སླེབས་བསྡད་ཡོད་རེད་དེ། ཡིན་ན་ཡང་ལྷོད་ཡངས་ཕྱིན་པ་ལ་བརྟེན་ནས་ཉེ་བའི་ཆ་ནས་ནི་ཡང་ན་ཚ་ན་མཁན་དེ་མང་རུ་ཞེ་པོ་འགྲོ་གི་འདུག་བ། ཡུ་རོབ་ཡིན་ན་ཡང་ད་སྒོ་ཕྱེ་ཡ་འགོ་བཙུགས་ཀྱི་ཡོད་རེད། ཡུ་རོབ་ལ་ཡོད་བོད་པ་ཚང་མས་ཀྱི་ད་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། ཨ་ནི་འདི་ཨ་ནི་ཨ་རི་ལ་ཡོད་མཁན་ཚོ་ལ་ནི་གཟབ་གཟབ་གནང་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། ད་རྒྱ་གར་འདི་ད་ཕྱི་ཟླ་5་པ་དྲུག་པ་ད་ཁོ་ཉེན་ཁ་ཆེ་ཤོས་ཡིན་དུས་སྒང་ལ་གང་ཐུབ་ཅི་ཐུབ་ག་པར་ཡོད་པ་ཡིན་ན་དེ་པར་བཞུགས་རོགས་གནང་། གཞི་རྩའི་ང་ཚོ་དེ་ཁ་སང་ད་ནང་སྲིད་ལས་ཁུངས་དང་འབྲེལ་བ་ཆགས་པའི་ཐོག་ནས་ཨ་ནི་ང་ཚོའི་དེ་ས་གནས་འགོ་འཛིན་གྱི་དང་ཨ་ནི་སྨན་ཁང་འགན་འཛིན་དང་དེ་གའི་ཁ་པར་གྲངས་ཁ་སང་སྔོན་མ་ནས་བཀྲམ་ཚར་རེད། སེམས་ཁམས་ཐོག་ནས་ལམ་སྟོན་ཞུ་མཁན་ཡོད་ན་ཁ་སང་སྔོན་མ་ནས་བཀྲམ་ཚར་རེད། ཡིན་ནའི་ཡང་ཆེད་དུ་མངགས་ནས་ད་ཧོཊ་ལའིན་ཟེར་དགོས་རེད། ཐད་ཀར་འབྲེལ་བ་བྱས་ཡོད་ཡོད་ག་ནས་ཞུས་ཡོང་དུས་སྒང་ལ་མངའ་སྡེ་མང་པོ་ཅིག་ནང་བོད་པ་དེ་འདྲ་ལྷག་བསྡད་ཤག་དེ་གའི་ཚང་མ་ལ་ང་ཚོའི་གི་ལམ་སྟོན་ཞུ་གི་ཡོད་ལ་རོགས་པ་བྱེད་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ཡིན་ནའི་དཀའ་ལས་ཁག་པོ་འདུག་ཞེས་ཞུ་ཡ་ཡིན། འདི་གང་ཟེར་ན་རྒྱ་གར་ཡོངས་ནང་ལ་མི་འབོར་ས་ཡ་139། ད་migrant labour ཟེར་གྱི་རེད་བ། ཁོ་ཉིན་རེ་ཉིན་རེ་ཉིན་རེ་ལས་ཀ་བྱེད་མཁན་དེ་འདྲས་ཆགས་ཡོང་གི་ཡོད་རེད། ད་ཁོང་ཚོ་ཚང་མ་སོ་སོ་ནང་ལ་ལོག་འགྲོ་མཁན་དང་ཨ་ནི་སོ་སོ་གི་ནང་མི་སྤུན་ཀྱག་ཐུག་དགོས་ཡ་དང་དེ་འདྲས་ཀྱི་གནས་སྟངས་ཤུགས་ཆེན་པོ་ཞེ་པོ་ཡོད་དུས་སྒང་ལ་ང་ཚོའི་གི་མངའ་སྡེ་ཁག་གི་འབྲེལ་ཡོད་མི་ལ་འབྲེལ་བ་ག་ཚོད་བྱས་པ་ཡིན་ནའི་འབྲེལ་བ་བྱེད་མ་ཐུབ་པ་དེ་འདྲས་ཡོང་གི་འདུག་དེ་སོང་ཙང་ཨ་ནི་སོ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 ་ས་གནས་འགོ་འཛིན་ལ་འབྲེལ་བ་གནང་གིན་གནང་གིན་ཨ་ནི་ས་གནས་འགོ་འཛིན་བརྒྱུད་བྱས་ཨ་ནི་དེ་ནས་སོ་སོ་བཞུགས་ས་འདི་གི་nodal officer ཡོད་རེད་བ། ཨ་ནི་SDM ཡོད་མེད་ནི་travel agency ལ་བཀའ་མོལ་གནང་བྱས་ཨ་ནི་སོ་སོ་གི་ད་བཞུགས་ས་ལ་ངེས་པར་དུ་ཕེབས་དགོས་ཀྱི་ཡོད་པ་ཡིན་ན་ཐབས་ལམ་འདུག་གནང་ཡ་རེད་ཤག་ལམ་སང་ཁོ་རང་དཀའ་ངལ་སེལ་ཐུབ་ཡ་དེ་རྩ་ནས་མ་རེད་ཤག་གནས་སྟངས་རེ་རེ་དཔག་པའི་ཐོག་ནས་གནང་ཡ་རེད་ཤག་དེ་སོང་ཙང་ས་གནས་འགོ་འཛིན་རེད། ནང་སྲིད་ལས་ཁུངས་ནས་གང་ཐུབ་ཅི་ཐུབ་གནང་གི་འདུག་ཨ་ནི་འདི་ཨ་ནི་ག་ཟེར་དགོས་རེད། རིམ་པས་རིམ་པས་ཨ་ནི་ཅིག་ཁོག་པ་ཕྱེ་བྱས་བྱས་ཨ་ནི་འདི་ འཛམ་གླིང་ཡོངས་རྒྱ་གར་ཡོངས་ཀྱི་གནས་སྟངས་ཡིན་ཙང་དེ་འདྲའི་དཀའ་ངལ་འཕྲད་སྲིད་པ་ཅིག་རེད་ཞེས་བྱས་ཞུ་ཡས་དེ་ཡིན། ཨ་ནི་ང་ཚོའི་འབད་བརྩོན་ཨ་ནི་མུ་མཐུད་ནས་ཞུ་གི་ཡིན་ཞེས་ཞུ་ཡས་གཅིག་དེ་ཡིན། དེ་ནས་ཁ་སང་སྔོན་མ་ང་ཚོ་འབོད་སྐུལ་ཞིག་ག་རེ་ཞུས་ཡོད་ཟེར་ན། བཞུགས་སྒར་རྡ་རམ་ས་ལར་བཞུགས་མཁན་ཚོ་ཨ་ནི་ཚུར་རབ་ཏུ་བྱུང་ན་མ་ཕེབས་རོགས་གནང་། མ་ལོག་རོགས་གནང་། ཛ་དྲག་ཞེ་པོ་ཅིག་ཡིན་ན་མ་གཏོགས་མ་ཕེབས་རོགས་གནང་ཞེས་ཞུས་པ་ཡིན། འདི་གཞིར་བཟུང་ཨ་ནི་མི་མང་མང་པོ་ཅིག་གིས་ཨ་ནི་གསན་བྱས་ཨ་ནི་མ་ཕེབས་ནས་བཞུགས་བསྡད་ཤག་ཨ་ནི་འགའ་ཤས་དེ་ཕེབས་མཁན་བྱུང་ཞིང་ཕེབས་བྱས་ལམ་སང་སོ་སོ་ཁང་པ་ལ་ནི་འཛུལ་བྱས། ཨ་ནི་དེ་ཡང་ཁོ་བཞུགས་སྒར་རྡ་རམ་ས་ལ་ཡིན་དུས་ཁ་གོང་ས་མཆོག་གི་གཟིམ་ཆུང་དང་ཐག་ཉེ་པོ་ཡིན་དུས་ཁ་ལ་བལ་པོ་གཅིག་ན་བ་ཡིན་པ་ཡིན་ན། ན་ཚ་དེ་ཁྱབ་པ་ཡིན་པ་ཡིན་ན་ཉེན་ཁ་དེ་ཆེན་པོ་ཡོད་ཙང་། ཨ་ནི་ང་ཚོ་མ་ཕེབས་རོགས་ཞེས། ཕེབས་པ་ཡིན་ནའི་སོ་སོ་སོ་ནང་ལ་བཞུགས་ཡ་ཚབ་ལ་ང་ཚོའི་ཀོ་རན་ཊིན་སེན་ཊར་དངོས་གནས་ཤུག་གསེབ་ཁུངས་ལ་ལས་ཤག་དེ་ཚོ་གྲ་སྒྲིག་བྱས་བཞག་ཡོད་རེད། ད་ང་ཚོ་སྣེ་ལེན་ཁང་མ་གི་ལ་གྲ་སྒྲིག་བྱས་བཞག་ཡོད། དེ་སོང་ཙང་དེ་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་ཡོད་རེད། ས་གནས་འགོ་འཛིན་ཡིན་གཅིག་མིན་གཅིག་འབྲེལ་བ་གནང་དགོས་ཀྱི་ཡོད་རེད། ད་ཉེ་བའི་ཆ་ནས་ད་ས་གནས་འགོ་འཛིན་གྱི་རྒྱབ་གཉེར་མེད་ན་ཨ་ནི་ཕན་བཀའ་འཁྲོལ་རག་གི་ཡོད་མ་རེད། དེ་སོང་ཙང་རྡ་རམ་ས་ལ་ཕེབས་མཁན་ཚོ་གཟབ་གཟབ་གནང་རོགས་གནང་། ངེས་པར་དུ་ཨ་ནི་ས་གནས་འགོ་འཛིན་འབྲེལ་བ་གནང་། ཨ་ནི་འཕྲོད་བསྟེན་ལས་ཁུངས་འབྲེལ་བ་གནང་བྱས། ང་ཚོའི་སྣེ་ལེན་ཁང་ལ་ཨ་ནི་ཁོ་བཞུགས་ས་བཟོས་བཞག་ཡོད་རེད། སོ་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 ནང་ལ་མ་ཕེབས་རོགས་གནང་ཞེས་ནན་ཏན་ཞུ་ཡ་འདི་ཡིན། གང་ཟེར་ན་བཞུགས་སྒར་རྡ་རམ་ས་ལ་རེད། བོད་མི་སྒྲིག་འཛུགས་དེ་ཡོད་རེད། ཁོང་ཚོ་བཞུགས་གདན་འཇགས་ས་དེ་ཆགས་ཀྱི་ཡོད་དུས་སྒང་ལ་ཚང་མས་ཀྱིས་ཨ་ནི་རྡ་རམ་ས་ལ་ཡོད་པའི་མི་མང་ཚོ་གིས་ཡིན་གཅིག་མིན་གཅིག་འགན་ཁུར་ཡག་པོ་ཅིག་བཞེས་རོགས་གནང་ཞེས་བྱས། ཨ་ནི་ངས་ད་ཞུ་ཡ་གཙོ་བོ་འདི་འདྲས་ཅིག་ཡིན། དེ་ནས་ག་རེ་ཟེར་དགོས་རེད། རེ་བ་ལ། ཚན་རིག་མཁས་པ་མང་པོ་ཅིག་ག་རེ་ཟེར་གྱི་འདུག་ཟེར་ན། གནམ་གཤིས་ཚ་བོ་ཞེ་པོ་བྱུང་ན། ན་ཚ་དེ་ན་གི་རེད་ད། ན་ཚ་དེ་འགོས་གི་རེད་ད། ཡིན་ནའི་ཁྱབ་ཆེ་ཆུང་ལ་གནམ་གཤིས་ཚ་བོ་ཞེ་པོ་ཡོད་ན་ཁྱབ་དེ་ཉུང་ང་ཉུང་ང་ཡོད་རེད་ཟེར་གྱི་འདུག་དཔེར་ན་ང་ཚོ་ལྕགས་འདྲ་མིན་སྣ་ཚོགས་ལག་པ་འཆང་པ་ཡིན་ན་ཆུ་ཚོད་12། ཆུ་ཚོད་24། ཆུ་ཚོད་36་འདི་ནད་ཀྱི་འབུ་ནད་འབུ་འདི་ལྷག་གི་རེད་ཟེར་གྱི་འདུག་བ། ད་ཉི་མ་ཚ་བོ་ཡོད་པ་ཡིན་ན་ནད་འབུ་འདི་ཉུང་ང་ལྷག་གི་རེད། ལྕགས་རིགས་ལ། དེ་སོང་ཙང་ད་ང་ཚོས་ཟེར་བ་ནང་བཞིན་སྤྱི་ཟླ་5་པ་6་པ་འདི་ཚང་མས་གཟབ་གཟབ་སིབ་སིབ་གནང་བ་ཡིན་པ་ཡིན་ན། སྤྱི་ཟླ་6་པ་ལ་རྒྱ་གར་རྒྱལ་ཡོངས་ནང་ལ་ཚ་བ་ཤུགས་ཆེན་པོ་ལངས་ཡོང་གི་རེད་བ། ཨ་ནི་30་གྲངས་40་གྲངས་ཆགས་འགྲོ་གི་རེད་བ། ཆགས་པ་ཡིན་པ་ཡིན་ན་ན་ཚ་དེ་མུ་མཐུད་ནས་བསྡད་ཀྱི་རེད་ད། འགོས་ཡ་འགོས་ཀྱི་རེད་ད། ཡིན་ནའི་ཁྱབ་ཡ་དེ་ཉུང་ང་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད་རེད། དེ་ནས་དེ་མཁས་པ་མང་པོ་ཅིག་གིས་ཡང་ཆར་དུས་སྐབས་ལ་གནམ་གཤིས་རློན་པ་ཡིན་ན་ཡང་ཁྱབ་ཡ་དེ་ཉུང་ང་ཡོད་རེད། དེ་འདྲས་ཅིག་བཤད་ཀྱི་འདུག་ད་དེ་ངས་ང་ག་རེ་ཟེར་དགོས་རེད། འཕྲོད་བསྟེན་གྱི་མཁས་པ་མེད་ཙང་དེ་འདྲ་ཡོང་གི་རེད་ལབ་ནས་བཤད་ཀྱི་མེད་ད། ཡིན་ནའི་མཁས་པ་དེ་འདྲ་བཤད་ཡོང་དུས་སྒང་ད་ང་ཚོའི་རེ་བ་འདི་རེད། སྤྱི་ཟླ་5་པ་6་པ་འདི་ང་ཚོ་ཚང་མས་གཟབ་གཟབ་སིབ་སིབ་གནང་ཐུབ་པ་ཡིན་ན། གནམ་གཤིས་ཚ་བོ་ཆགས། དེ་ནས་ཆར་དུས་བརྒྱབ་པ་ཡིན་པ་ཡིན་ན། སྔོན་མ་སར་སི་ན་ཚ་དེ་ཨ་ནི་ཆར་དུས་བརྒྱབ་དབྱར་ཁ་རྗེས་ལ་བརླག་པ་རེད། འཛམ་གླིང་ནང་ནས། ད་བརླག་གི་ད་མ་རེད་ཟེར་གྱི་འདུག་ན་ཚ་དེ་བརླག་ཡ་ཡོད་མ་རེད། མཇུག་མ་དགུན་ཁ་ལ་ད་ལོ་འདི་ལས་ཤུགས་ཆེ་ཆེ་ཡོང་གི་རེད་ཟེར་མཁན་དེ་འདྲས་འདུག་ཡིན་ནའི་ཡང་ཉུང་རུ་འགྲོ་ཡ་གི་རེ་བ་འདུག་བྱས་ཅིག་ཞུ་ཡ་ཡིན། དེ་སོང་ཙང་སྤྱི་ཟླ་5་པ་6་པ་ནང་ང་ཚོའི་ཐོག་ནས་གནང་དགོས་ཡ་དེ་གཟབ་གཟབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཚང་མས་ཀྱི་ལྕགས་པོ་གནང་རོགས་གནང་། ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ཆབ་མང་པོ་མཆོད་རོགས་གནང་། ཕྱག་མང་ཙམ་བཀྲུས་རོགས་གནང་། ཨ་ནི་ཁ་དཀྲིས་འདི་ཡིན་པ་ཡིན་ནའི་འཕྲོད་བསྟེན་ལས་ཁུངས་གང་ཐུབ་ཅི་ཐུབ་ཉོས་ས་ཡོད་ན་ཉོས་བྱས་བཀྲམ་གྱི་ཡོད་རེད། མེད་ན་བཟོས་བྱས་བཀྲམ་གྱི་ཡོད་རེད། ད་འདི་བཀྲུས་ཆོག་གི་རེད། འདི་བཀྲུས་ནས་ཉི་མ་དཀྱིལ་ལ་སྐམ་བྱས་ཡང་མཆོད་ཆོག་གི་རེད། ད་ངས་འདི་ཡིན་ནའི་ཐེངས་གཉིས་གསུམ་བཀྲུས་ཚར་ཡིན། དེ་སོང་ཙང་ལམ་སང་གཅིག་བེད་སྤྱོད་བཏང་བྱས་མ་གཡུག་རོགས་གནང་། ཡིན་གཅིག་མིན་གཅིག་ཁ་དཀྲིས་འདི་མཆོད་དགོས་དཔེ་གལ་ཆེན་པོ། འདི་མ་མཆོད་པ་ཡིན་ན་ན་ཚ་ཕར་འགོས་ཡ་ལ་ཡང་ཉེན་ཁ་འདུག་འགོས་ཡ་ལ་ཡང་ཉེན་ཁ་འདུག་འདི་གས་ཡིན་གཅིག་མིན་གཅིག་འདི་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་འདི་ཡིན། དགུང་ལོ་བགྲེས་པ་ཚོ་ལ་བདག་ཉར་ཡག་པོ་གནང་རོགས་གནང་། བརྩེ་བ་ཡོད་པའི་ཐོག་ནས་གནང་རོགས་གནང་། ཨ་ནི་སྤུ་གུ་ཚོ་ཡོད་མཁན་ཚོ་ལ་ད་ལྟ་དེ་ཤེས་རིག་ནས་ང་ཚོའི་བོད་ཀྱི་བརྙན་འཕྲིན་ནས་ཐད་ཀར་སློབ་ཚན་ཁྲིད་གནང་གི་ཡོད་རེད། འདི་གས་ཡིན་གཅིག་མིན་གཅིག་རང་སྦྱོང་ཕ་མ་ཚོ་ཡིན་ནའི་འགན་ཡོད་རེད། སྤུ་གུ་ཚོ་ཡིན་ནའི་འགན་ཡིན་གཅིག་མིན་གཅིག་གནང་རོགས་གནང་། དམིགས་བསལ་ད་འཛིན་གྲྭ་10་པ་12་ཀྱི་ད་ལས་བོར་ཌི་ཨེག་ཛེམ་ཡིན་དུས་སྐབས་ལ་ད་ལྟ་རང་ནས་རང་སྦྱོང་ཡག་པོ་མ་བྱས་པ་ཡིན་ན་མཇུག་མ་བོར་ཌི་ཨེག་ཛེམ་སླེབས་པའི་སྐབས་ལ་ནི་མི་ཚེ་གཅིག་ཡར་འགྲོ་དང་མར་འགྲོ་དེ་འཛིན་གྲྭ་10་པ་12་ཀྱི་ལག་ཁྱེར་ལ་རག་ལུས་ཀྱི་ཡོད་རེད། འདི་གས་ཐུགས་ལ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་བྱས་ཞུ་ཡས་འདི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས་འོང་། དེ་ནས་ད་དཔལ་འབྱོར་བཀའ་བློན་གྱིས་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ནི་མི་མང་ལ་སྙན་སེང་ཞུ་གི་རེད་ཅེས་ཞུ་ཡི། ཐུགས་རྗེ་གནང་། དེ་རིང་འདིར་བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ། སྤྱིར་བཀའ་ཤག་ཡང་སྒོས་དཔལ་འབྱོར་ལས་ཁུངས་འགོ་ལས་ཚང་མའི་ཚབ་ཞུས་བྱས་དེ་རིང་གི་དུས་ཚོད་འདི་ལ་ཡ་འཚམས་འདྲི་ཞུ་དང་སྦྲགས། ད་ངས་དོན་ཚན་ཐུང་ཐུང་སྙིང་བསྡུས་ཁ་ཤས་ཤིག་མར་ཞུ་གི་ཡིན། ཐོག་མར་དེ་ད་གིན་སྐུ་ངོ་སྲིད་སྐྱོང་གིས་གསུངས་པ་ནང་བཞིན་3་པའི་17་ལ་ང་ཚོ་ 2020དང་21ལོ་གི་སྔོན་རྩིས་ཀྱི་གྲོས་ཚོགས་ཚུགས་པ་རེད། དེ་ཧ་ལམ་ཚོགས་ཐེངས་གཉིས་མ་ཚུགས་ཐུབ་ཡོད་མ་རེད། གཉིས་དང་ཚར་ཚུགས་པ་རེད། འདི་ཚུགས་ནས་གྲོལ་བ་དང་ཨ་ནི་ལམ་སང་བཀའ་ཤག་འཛོམས་བྱས་བཀའ་ཤག་ནང་ལ་ཡ་ནད་རིམས་འདི་དང་འབྲེལ་བའི་ཐོག་ནས་བཀའ་བསྡུར་གནང་དགོས་ཡ་ཚང་མ་གནང་བྱས། ཨ་ནི་དེ་ག་ནང་བཞིན་འདིའི་རྗེས་སུ་ཨ་ནི་བཀོད་ཁྱབ་སྔ་རྗེས་རིམ་པ་ལས་ཁུངས་ཀྱི་བྱེད་སྒོ་རྣམ་གསུམ། ས་གནས་ལས་ཁུངས་ཀྱི་བྱེད་སྒོ་རྣམ་གསུམ། མི་མང་གི་བྱེད་སྒོ་རྣམ་ཚང་མ་ལ་ཡ་བཀོད་ཁྱབ་ཕུལ་ཡ་འདི་ག་ཚང་མ་ཛ་དྲག་དང་གལ་ཆེན་པོ་བརྩིས་བྱས་བྱས་བཀོད་ཁྱབ་བཏང་བྱས་བྱས་འདི་ག་ཚང་མ་ལ་ང་ཚོ་སྤྱི་སྒེར་ཚང་མས་ཀྱི་ཐུགས་སྣང་བྱས་བྱས་དམ་ཟབ་བྱེད་དགོས་ཡ་གལ་ཆེན་པོ་ཆགས་བསྡད་པ་འདིའི་རྒྱུ་མཚན་དུ་མ་ལ་བརྟེན་ནས་བྱས་པ་རེད་ཞུ་ཡ་ཡིན། འདི་ལས་ལྷག་ག་ཅིག་ཁོ་རིམ་པས་རིམ་པས་གནས་སྟངས་འགྱུར་བ་འགྲོ་གི་འགྲོ་གི་བཀོད་ཁྱབ་སླེབས་ཀྱི་སླེབས་ཀྱི་བྱེད་བསྡད་ཀྱི་རེད་ཞུ་ཡ་ཡིན། འདི་གཅིག་དང་། དེ་ནས་ད་ང་ཚོ་ད་ལྟའི་དུས་ལ་ནད་ཡམས་འདི་བྱུང་བྱས་དུས་ཚོད་ག་ལ་གང་འཚམ་ཕྱིན་ཚར་བ་རེད། དེའི་རིང་ག་ལ་གཅིག་བལྟས་པ་ཡིན་ན་རྒྱུ་དཔལ་འབྱོར་ཡིན་ནའི་འདྲ། དབང་ནུས་པ་ཡིན་ནའི་འདྲ། སྟོབས་ཆེན་པོ་ཡིན་ནའི་འདྲ། གོ་མཚོན་ཡིན་ནའི་འདྲ། ནད་ཡམས་འདི་བརླག་ཁག་གི་མི་འདུག་བ། བྱས་ཙང་ནད་ཡམས་ཀྱི་བརླག་ཁག་ཡ་གི་གཉེན་པོ་ཡག་ཤོས་འདི་སོ་སོའི་གི་ད་སེམས་པ་ལྷོད་ལྷོད་བསྡད་ཡ་དང་། དེ་ག་ནང་བཞིན་གྱི་ནང་ཆོས་ལ་དོ་སྣང་བྱེད་ཡ་དང་། དེ་ག་ནང་བཞིན་ད་རེས་གོ་སྐབས་དམ་འཛིན་བྱས་པའི་ཐོག་ནས་སོ་སོའི་སེམས་ལ་བཅོས་བསྒྱུར་བྱས་ནས་ཕ་མ་སྤུན་ཀྱག་མཉམ་བསྡད་ཡ་དེ་བྱུང་བ་ཡིན་ན་འདི་ཁོ་རང་ཁོ་རང་གནས་སྟངས་སྡུག་ག་ལ་དཔག་པའི་རྐྱེན་ཡག་པོ་རྐྱེན་འདི་ལ་བརྟེན་ནས་གོ་སྐབས་བཟང་པོ་བཟུང་བ་དེ་དམ་འཛིན་བྱས་པའི་ཐོག་ནས་ཨ་ནི་ཚང་མས་ཀྱི་རྒན་གཞོན་བར་གསུམ་ཚང་མས་ཀྱི་སོ་སོ་འཕྲོད་བསྟེན་ལ་ཡ་དོ་སྣང་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོ་བོད་མི་རིགས་འདི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་རེད། བོད་མི་ས་ཡ་6ཟེར་གི་ཡོད་དེ་ཁ་ཡོད་ལག་ཡོད་ག་ཚོད་ཡོད་མེད་ཚོད་དཔག་བྱེད་ཐུབ་ཀྱི་མ་རེད། བྱས་ཙང་ང་ཚོ་བོད་མི་ངོ་རེ་མི་རེ་ཚང་མས་ཀྱི་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚང་མས་ཀྱི་སོ་སོའི་གི་འཕྲོད་བསྟེན་ལ་ཐུགས་སྣང་གཟབ་གཟབ་བྱེད་དགོས་ཡ། ལྷག་པར་དུ་ཡང་ད་ལྟའི་དུས་ཚོད་འདི་ལ་ཡ་ཨ་ནི་ང་ཚོའི་སྤྱིར་བཀའ་ཤག་གི་ལམ་སྟོན་སྔ་རྗེས་རིམ་པ། དེ་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་དང་ནང་སྲིད་ཀྱི་ལམ་སྟོན། དེ་ག་ནང་བཞིན་སོ་སོ་གནས་སའི་གི་རྒྱལ་ཁབ་སོ་སོའི་གི་ལམ་སྟོན་གཞིར་བཟུང་གིས་སོ་སོའི་འཕྲོད་བསྟེན་ལ་དོ་སྣང་བྱེད་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ། འདི་དོ་སྣང་བྱས་པ་ན་རང་བཞིན་གྱི་ན་ཚ་འདི་ཁྱབ་ཡ་ཉུང་བ་དང་སོ་སོ་ལ་འགོས་ཡ་མེད་ཡ་གི་ཆ་རྐྱེན་ཅིག་ཆགས་ཀྱི་རེད་ཞུ་ཡིན། དེ་དང་མཉམ་དུ་ད་ལྟའི་དུས་ལ་ད་གིན་ངས་ཞུས་པ་ནང་བཞིན་འདི་གའི་ཚང་མ་བརླག་ཁག་གི་མེད་ན་ཨ་ནི་ང་ཚོ་གཉེན་པོ་ཡག་ཤོས་དེ་ཆོས་རེད་དོ། སོ་སོ་སེམས་ལ་ཡ་ཨ་ནི་ང་ཚོ་ཚང་མ་ནང་པ་སངས་རྒྱས་རེད། ང་ཚོའི་རེ་བ་ལ་སངས་རྒྱས་གོ་འཕང་ཐོབ་ཡའི་རེ་བ་རྒྱག་གི་ཡོད་རེད། འདི་འདྲ་ཡིན་ཙམ་པ་ལ་ཆོས་ཐོག་ལ་ཚང་མས་དོ་སྣང་བྱས་ནས་ཨ་ནི་ཆོས་རིག་ལས་ཁུངས་ནས་མར་བཀྲམ་བཞག་པའི་གི་ཨ་ནི་དེ་ག་ནང་བཞིན་གསོག་སྒྲུབ་བྱས་དེ་གའི་ཚང་མ་ཚང་མས་ཀྱི་ཆད་མེད་བསགས་དགོས། གྲངས་ཀ་བསགས་ཡ་ལས་གལ་ཆེ། སེམས་གཏིང་ནས་དད་པ་དང་དམ་ཚིག་བྱས་པའི་ཐོག་ནས་ཐུགས་ལ་རྒྱལ་བ་རིན་པོ་ཆེ་བཞག་ནས་འདི་བསགས་པ་ན་སོ་སོ་ལ་དགེ་བ་བསགས་ཡ་སྤྱི་ལ་ཕན་ཡ་དེ་འདྲའི་བསགས་པའི་སྐབས་སུ་ང་མ་གནང་བ་ཤོག་མིན་པ་ཅིག་སྤྱི་པ་ཚང་མ་འཛམ་གླིང་འགྲོ་བ་དྲུག་ཚང་མ་ནད་དེ་ནས་ཐར་བ་ཤོག་སྨོན་ལམ་བརྒྱབ་ནས་བསགས་པ་ནི་ནུས་པ་ཆེ་ཡོང་གི་དེ་འདྲའི་གི་གལ་ཆེན་པོ་ཆགས་བསྡད་ཤག་དེ་ག་ནང་བཞིན་ཨ་ནི་དེ་དང་མཉམ་དུ་གནངས་ཉིན་ཀ་དང་གཞེས་ཉིན་ཀ་ལྔ་པའི་གི་ཚེས་པ་16དང་17ལ་སྐྱབས་མགོན་རིན་པོ་ཆེ་གི་དབུ་མ་རིན་ཆེན་ཕྲེང་བའི་གི་གསུང་ཆོས་གནང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་ནང་ལ་སྐུ་མདུན་གྱི་ད་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱ་གཟིགས་པ་ན་ལེའུ་དང་པོ་དང་བཞི་པ་རེད་འདུག་བ། བྱས་ཙང་དེ་རིང་ཁ་སང་ལེའུ་དབུ་མ་རིན་ཆེན་ཕྲེང་བའི་གི་དཔེ་ཆ་ཚང་མ་སྤྱི་ཚོགས་དྲ་རྒྱ་ནང་ཞུ་འགྲོ་བསྡད་ཀྱི་འདུག་ཚང་མས་ཀྱི་ད་ལྟ་ནས་དབུ་མ་རིན་ཆེན་ཕྲེང་བ་གི་སྤྱིར་ཚང་མ་ལྟ་ཐུབ་ན་ཡག་ཤོས། འདི་མ་བྱུང་ན་ལེའུ་དང་པོ་དང་བཞི་པ་གཉིས་སོ་སོར་ལྟ་བྱས་སང་ཉིན་སྐུ་མདུན་གྱིས་གསུང་ཆོས་གནང་བའི་སྐབས་སུ་བློ་སེམས་སྒྲིལ་བྱས་འདི་མཉམ་དུ་ལྟ་ནས་ཕྱིན་པ་ན་དངོས་གནས་ཆོས་ཞུ་ཡས་འདི་ཨ་ནི་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་དུས་སྐུ་མདུན་བཀའ་གང་གནང་བ་དེ་སེམས་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་ནང་པ་ལྷག་པར་དུ་སྤྱན་རས་གཟིགས་འདུ་ཤེས་ཅན་མཁན་ཚོ་དེ་བས་ཀྱང་གི་གལ་ཆེ་འདི་ག་འགྲོ་བའི་གནད་འགག་ཆགས་བསྡད་ཤག་འདི་ངས་གཅིག་དེ་ཡིན་ཞོར་དུ་ཞུ་ན་བསམ་བྱུང་། འདི་གཅིག་བྱས། དེ་ནས་ད་ང་ཚོ་ལས་གཞི་ག་རེ་ཡིན་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་པའི་སྐབས་སུ་འཆར་གཞི་བཏིང་། དངུལ་ཐབས་ཤེས་བྱས། བང་མཛོད་ནས་དངུལ་བཏང་དགོས་དོ། རོགས་དངུལ་བཙལ་དགོས་དོ། ལྷན་ཁང་སོ་སོས་མ་དངུལ་བཏང་། འདི་གས་ཚང་མ་འདུག་གལ་མ་རེད། ཁོ་ཚང་མ་དུས་ཚོད་བཟོས། སྔོན་རྩིས་ནང་བླུགས། གྲོས་ཚོགས་ནས་བཀའ་འཁྲོལ་ཞུས། གྲོས་ཚོགས་ནང་ཚང་མ་ཕྱི་གསལ་ནང་བསྟན་ནས་འགྲོ་ཙམ་པ་ལ་ང་ཚོའི་དངུལ་ག་རེ་བྱུང་བ་དེ་ཤ་ཁུ་ཤ་ཏིམ་རང་བཏང་དགོས་རེད་མ་གཏོགས་འདི་ལ་ཡ་ལྷག་བཞག་ཡ་དེ་འདྲ་ག་གེ་ཡོད་མ་རེད། རོགས་དངུལ་ནང་ལ་དངུལ་མ་བེད་སྤྱོད་བྱེད་མ་ཐུབ་ན་ལོ་རྗེས་མ་བེད་སྤྱོད་བྱེད་དགོས་ཀྱི་རེད། དེ་ག་ནང་བཞིན་དེ་འདྲས་བྱེད་ཀྱི་འགྲོ་བྱས་ང་ཚོ་དངུལ་ག་རེ་རོགས་དངུལ་རག་པ་ཚང་མ་ཐོག་མའི་གི་རོགས་དངུལ་ཞུ་སའི་གི་དམིགས་ཡུལ་གཞིར་བཟུང་གི་ཤ་ཁུ་ཤ་ཏིམ་བཏང་གི་ཡོད་པ་དེ་གྲོས་ཚོགས་ཀྱིས་གཟིགས་ཐུབ་ཀྱི་རེད། དེ་ག་ནང་བཞིན་གྱི་རྩིས་ཞིབ་ལས་ཁུངས་ཀྱིས་རྩིས་ཞིབ་བྱེད་དགོས་རེད། དེ་ག་ནང་བཞིན་རྒྱ་གར་གཞུང་གི་རྩིས་ཞིབ་ཀྱིས་རྩིས་ཞིབ་བྱེད་དགོས་རེད། དེ་དང་ཕྱོགས་མཚུངས་པ་རྩིས་ཞིབ་བྱས་ཚར་བའི་སྙན་ཐོ་ལ་བོད་མི་མང་སྤྱི་འཐུས་ཚོ་མང་ཚོགས་རྩིས་ཁྲའི་ཚོགས་ཆུང་ལྟ་གི་ཙམ་འདི་གའི་ཚང་མ་ལ་རྣམ་པ་ཚོ་གི་ཐུགས་དོ་སྣང་དགོས་ཡ་གལ་ཡོད་མ་རེད། འདི་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ནས་ཨ་ནི་ང་ཚོ་ད་ལྟའི་དུས་ལ་ད་བཀའ་ཤག་གི་གཞུང་གི་བང་མཛོད་ནས་དངུལ་ག་ལ་གང་འཚམ་ཅིག་རོགས་དངུལ་བཏང་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད་རེད། སློབ་ཕྲུག་དང་དེ་ག་ནང་བཞིན་གྱི་ཁང་པ་ཁང་གླ་སྤྲད་གནང་མཁན་དེ་ག་ཚང་མ་ཚང་མས་ཀྱི་ཞུ་བའི་སྐབས་སུ་ རང་ལུགས་རང་ལ་ལྐོག་ཏུ་མ་གྱུར་གསུངས་པ་ནང་བཞིན་ང་ལ་དགོས་མཁོ་འདུག་མི་འདུག་འདི་སོ་སོ་དྲི་བ་དྲི་རོགས་བྱེད། དགོས་མཁོ་མེད་པ་ན་མ་ཞུ་ན་ཡག་པོ། འདི་ང་ཚོ་བསམ་བློ་བཏང་དགོས་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དྲང་པོ་བཤད་པ་ན་ངས་ད་ལྟའི་སྔོན་རྩིས་གཏམ་བཤད་ནང་ལ་ཡོད། དེ་སྔའི་སྔོན་རྩིས་གཏམ་བཤད་ནང་ཡོད། ང་ཚོའི་བོད་པའི་སྤྱི་ཚོགས་གནས་སྟངས་འདི་སྔོན་མ་དང་བསྡུར་ན་ད་དུང་དཔེ་མི་སྲིད་ཡག་པོ་ཆགས་ཡོད་དེ། ད་དུང་གི་གཞན་བརྟེན་གྱི་བསམ་བློ་འདི་རྩ་བ་ནས་དོར་ཐུབ་ཀྱི་མི་འདུག་བྱས་ཙང་སོ་སོ་སོ་དགོས་ངེས་ཅན་ཡིན་མ་ཡིན། ཚང་མས་ཀྱིས་ང་ཚོ་དྲང་པོ་བཤད་ན་མི་ཚང་མས་སོ་སོའི་དངུལ་ཁང་ལ་གཅིག་གཟིགས་པ་ན་སོ་སོའི་དངུལ་ག་ཚོད་སོ་སོ་ཤེས་ཀྱི་རེད་བ། དེ་ཚིག་གིས་དགོས་ངེས་ཅན་ཚོ་ལ་ལབ་ཡ་དང་མ་དགོས་ས་ན་ཕང་ལ་ཡ་བྱས་དེ་གལ་ཆེན་པོ་རེད་བྱས། འདི་ཡང་ཚང་མས་དམ་དོན་བྱེད་རོགས། དེ་རིང་འདུག་ལབ་ཚང་མ་འཚང་ཁ་རྒྱག་ནས་ང་ཚོ་སང་ཉིན་ཆོས་སུ་ཁེལ་ཡོང་གི་མ་རེད་བ། དེ་གས་ཚང་མས་དགོངས་པ་བཞེས་པའི་ཐོག་ནས་ཞུ་བའི་སྐབས་སུ་སོ་སོ་དགོས་ངེས་ཅན་ན་ལོས་ཡིན། ང་ཚོ་སྐྱོ་པོ་གཅིག་ནས་ཕང་ལ་བ་ལྟ་དགོས་ཡ་དེ་བཀའ་ཤག་གི་ཐུགས་འགན་རེད། དེ་བོད་མིའི་སྒྲིག་འཛུགས་བཙུགས་དགོས་ཡ་དམིགས་ཡུལ་ཡ་འདི་རེད། འདི་འགྲུབ་པ་བྱེད་ཀྱི་རེད་ཡ། དེ་ཡིན་དུས་ཚང་མས་ཀྱིས་སོ་སོ་དྲི་བ་དྲིས་བྱས་གཟབ་གཟབ་སིག་སིག་ཏན་ཏན། སོ་སོ་ཨོ་དེ་རིང་ངས་རང་དངུལ་ལེན་ནས་ང་འདི་རེད་དེ་སང་ཉིན་ང་ཤི་དགོས་ཀྱི་ཡོད་བསམ་པ་འདི་ཚང་མས་དྲན་དགོས་ཀྱི་རེད་བསམ་པ་འདི་ཚང་མས་དགོངས་པ་བཞེས་རོགས་གཅིག་ཞུ་ཡས་ཡིན། དེ་ནས་མན་ཆ་བཞག་ན་ད་ང་ཚོ་ད་གིན་སྐུ་ངོ་སྲིད་སྐྱོང་གིས་བཀའ་གནང་བ་ནང་བཞིན་རེད། ད་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་གཞི་འདི་བཀའ་ཤག་འདི་གི་ལས་གཞི་དཔེ་མི་སྲིད་གལ་ཆེན་པོ། མ་འོངས་ཕུགས་རྒྱང་རིང་པོའི་བསམ་བློ་བཏང་བྱས་བཙུགས་བཞག་པ་རེད། ད་ལྟའི་ཆ་ལ་ལོ་ད་གསུམ་བཞི་ཅིག་ཁ་བཏང་འགྲོ་བསྡད་ཀྱི་ཡོད་རེད། ང་ཚོས་འདིའི་བརྒྱུད་ནས་སུད་ཚོང་ཐོག་ལ་བུ་ལོན་ལབ་དགོས་མ་གཏོགས་འཚོ་རྟེན་རོགས་སྐྱོར་ལས་གཞི་ཅིག་སྤེལ་བྱས་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་ཆགས་པ་རེད། འདིའི་སྐོར་ལ་ད་ལྟའི་གནས་སྟངས་མ་འོངས་པ་གནས་སྟངས་ག་རེ་ཆགས་མེད་འདི་ཞིབ་ཕྲ་ཨ་ནི་ང་ཚོའི་འཆར་འགོད་འགན་འཛིན་དྲུང་ཆེ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་གསུང་གི་རེད། འདི་ཚང་མས་གསན་བྱས་དོ་སྣང་ཡག་པོ་བྱེད་རོགས་བྱེད་ཅེས་ཞུ་ཡས་ཡིན། དེ་དང་འབྲེལ་བའི་ཐོག་ནས་ང་ཚོ་རོགས་དངུལ་ཡིན་པ་ཡིན་ནའི་ཁོ་རག་ཆོག་ཆོག་གང་ཡང་ཡོད་མ་རེད། ཁོ་ཚང་མ་འཆར་གཞི་བཟོས། རོགས་ཚོགས་ལ་ཞུས། བརྒྱུད་ལམ་འགྲིམས། ཡང་འགྱུར་བ་བཏང་། དེ་འདྲ་བྱས་ད་མའི་དུས་ལ་ཨ་རི་གི་རོགས་ཚོགས་ཁག་གཉིས་ཡོད་པའི་ནང་ནས་ཨ་ནི་PRMགི་གནས་སྟངས་འདི་བྱེ་བ་གསུམ་དང་ས་ཡ་30གསུང་ཡས་འདིའི་སྒང་ལ་སྐལ་རྡོར་ལགས་ཀྱིས་ཞིབ་ཕྲ་གསུང་གི་རེད། འདི་གཙོ་བོ་འདི་ལྷན་ཁང་ག་རེ་འབྲེལ་བ་བྱ་དགོས་འདིའི་སྒང་ལ་ང་ཚོ་ཞིབ་ཕྲ་བྱེད་མ་འགྲོ་ཡས་བྱས། དེ་ག་ནང་བཞིན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཐོག་མར་འགོ་བཙུགས་པ་ནས་བྱས་ཏེ་ཨ་རི་སྲིད་གཞུང་གི་རོགས་ཚོགས་འདིའི་བརྒྱུད་ནས་ང་ཚོ་ལ་དཔེ་མི་སྲིད་མཐུན་འགྱུར་ཡག་པོ་བྱས། ད་ལྟའི་དུས་ལ་ཡིན་པ་ཡིན་ན་ཡང་ང་ཚོ་ད་ལྟ་རོགས་དངུལ་ཆེན་པོ་ཞིག་བྱས་བྱས་འདིའི་དམིགས་ཡུལ་ག་རེ་ཟེར་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཨ་ནི་མིའི་གི་ནུས་པའི་གི་གོང་འཕེལ་འདི་ཡག་རུ་བཏང་ཡག་དོན་དག་ལ་དངུལ་གཅིག་དང་། དེ་ག་ནང་བཞིན་གྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གཞུང་མང་མ་རྩ་ཆེན་པོ་བཟོ་ཡག་དོན་དག་མ་རྩ་བསགས་ཡག་དོན་དག་ལ་རོགས་དངུལ་ཅིག་གནང་བྱས་འདིའི་གི་ལས་གཞི་འདི་འགོ་བཙུགས་ནས་འགྲོ་དང་འགྲོ་བཞིན་པ་ཡིན། དེ་དུས་ཙམ་པ་ལ་རོགས་ཚོགས་འདི་གས་འདི་གཉིས་དང་དེ་མ་ཡིན་པའི་རོགས་ཚོགས་བོད་པ་ལ་རོགས་པ་བྱེད་མཁན་ཚང་མ་ང་ཚོ་ཚང་མ་དེ་གོ་སྐབས་འདི་ངས་ཐུགས་རྗེ་ཆེ་ཞུ་ཡ་དང་། ང་ཚོ་ཡིན་པ་ཡིན་ནའི་རོགས་ཚོགས་འདུག་བསམ་པ་ཙམ་གྱིས་རོགས་ཚོགས་དངུལ་དེ་མིའི་རྒྱུ་ཟ་བ་ལ་ལྕགས་ཀྱི་འགྲམ་པ་དགོས་ལ་ལས་སླ་པོ་འགྱུར་གྱི་མ་རེད། འདི་ཙམ་པ་ལ་བསམ་བློ་ཞིབ་ཅིང་བརྟག་པ་བཏང་ནས་ང་ཚོ་དགོས་ངེས་ཅན་ཞུ་ཡས་གལ་ཆེན་པོ་རེད་ཤག་འདི་ཞུ་ཡས་ཡིན། དེ་དང་འབྲེལ་བའི་ཐོག་ནས་མཐའ་མ་འདི་ལ་ཡང་ཚང་མས་ཀྱི་གང་ལྟར་སོ་སོའི་གི་འཕྲོད་བསྟེན་ཐོག་ལ་དོ་སྣང་ཡག་པོ་བྱེད་རོགས་གྱིས། མི་བདེ་ཐང་དགོས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱུ་དཔལ་འབྱོར་དེ་རྗེས་ལ་བཟོས་ཆོག་གི་རེད། ལྷག་པར་དུ་ཡང་ཚོང་རྒྱག་ཡས་ཀྱི་གནས་སྟངས་དེ་སྐོར་ཞིབ་ཕྲ་གསུང་གི་རེད་དེ། རྒྱ་གར་གཞུང་གིས་རྫོང་750ལྷག་ཡོད་པའི་ནང་ནས་རྫོང་ལ་དབྱེ་བ་བཅད་ནས་དམར་པོའི་གི་ས་ཚིགས། ལྗང་ཁུའི་ས་ཚིགས། ཨ་ནི་སེར་པོ་ཟེར་གྱི་ཡོད་ན་འདྲ་ལི་ཁྲི་ཟེར་གྱི་ཡོད་ན་དེའི་ས་ཚིགས་གསུམ་ལ་དབྱེ་བ་བཅད་དུས་ཙམ་པ་ལ་རྫོང་ལྗང་ཁུ་ཡོད་ས་དེ་དྲག་ཤོས་ཡིན་པའི་སྐད་ཆ་རེད། དེ་ན་འདི་ཡིན་པ་ཡིན་ནའི་ལྗང་ཁུ་ལ་ཚོང་རྒྱག་གར་ཕྱིན་པ་ཡིན་ནའི་དམར་པོ་འགྲིམ་ནས་འགྲོ་དགོས། སེར་པོ་འགྲིམ་ནས་འགྲོ་དགོས། དེ་འདྲའི་གནས་སྟངས་མང་པོ་ཅིག་དཀའ་ངལ་དེ་འདྲ་ཏན་ཏན་ཡོང་གི་རེད། དེ་གའི་ཚང་མ་རིམ་པས་རིམ་པས་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་འགྲོ་ཡ་རེད་མ་གཏོགས་ལམ་སང་ང་ཚོ་བྱེད་ཡ་དེ་གལ་ཡོད་མ་རེད། དེ་གའི་ཚང་མ་གང་ལྟར་ཚང་མས་ཀྱི་ད་ལྟའི་དུས་ལ་སོ་སོ་གཟུགས་པོ་ལྕགས་པོ་བྱས། འཕྲོད་བསྟེན་ཡག་པོ་བྱས། དེ་ག་ནང་བཞིན་མཉམ་དུ་ཁ་འདོན་དགེ་སྦྱོར་ཡག་པོ་བྱས་གོ་སྐབས་རག་པ་འདི་བེད་སྤྱོད་བྱས་ནས་ཁ་འདོན་དེ་ཆེན་པོ་དམིགས་བྱས་བྱས་པ་ན་ཏན་ཏན་ང་ཚོ་ད་རེས་ཀྱི་རྐྱེན་ངན་འདི་གྲོགས་ལ་ཤར་ཡས་ཀྱི་དུས་ཚོད་ཡོང་གི་རེད། འདི་ཐོག་ལ་ཚང་མས་ཐུགས་སྣང་གནང་རོགས་གནང་། སླར་ཡང་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བོད་མི་ཚང་མ་བདེ་ཐང་ཡོང་ཡས་ཀྱི་ངས་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དཔལ་ལྡན་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་འཆར་འགོད་འགན་འཛིན་གྲྭ་རུ་དཀོན་མཆོག་བརྩོན་འགྲུས་ལགས་དང་། ཨ་ནི་བརྙན་འཕྲིན་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ད་ལྟ་ང་ཚོའི་གི་ཨ་རིའི་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་PRMད་ལྟ་རོགས་ཚོགས་འདི་ངས་ཞུ་བ་ཞིག་ངོ་སྤྲོད་བྱེད་དགོས་ཡོད་མ་རེད་བསམ་གྱི་འདུག་འདས་པའི་ད་ལོ་30ལྷག་ནང་ལོགས་ལ་ལོ་ལྟར་རེ་བཞིན་ང་ཚོ་བོད་མི་སྒྲིག་འཛུགས་ལ་ཨ་སྒོར་ས་ཡ་གཉིས་དང་ཕྱེད་ཀ་ཕྱེད་ཀ་གནང་བསྡད་ཡོད་རེད། ད་ང་ཚོ་དཔེ་བཀའ་དྲིན་ཆེན་པོ་རེད། ད་རེས་འདིའི་སྡིངས་ཆ་འདིའི་ཐོག་ནས་ངེད་ཀྱི་PRMལ་ཡང་བསྐྱར་དུ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ཡིན་ནའི་ང་ཚོའི་ད་ལྟའི་ཏོག་དབྱིབས་ཀྱི་ནད་ཡམས་ཀྱི་རྐྱེན་གྱིས་ད་ལྟ་རོགས་ཚོགས་ཀྱི་ལས་གཞི་མང་པོ་ཅིག་ད་ལྟའི་ཆ་ལ་མཚམས་བཞག་དགོས་པའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ག་ཅི་ཡིན་ཟེར་ན་ས་གནས་ལ་མར་ལས་བྱེད་ཚོ་མར་ཕེབས་མ་ཐུབ། ཨ་ནི་ལས་གཞི་ལག་བསྟར་བྱེད་མ་ཐུབ་པའི་རྐྱེན་གྱིས་ཆགས་ཀྱི་ཡོད་ཙང་ནི། དེ་གཅིག་བྱས། དེ་ནས་ཕྱོགས་གཞན་དག་ནས་ད་ལྟ་ང་ཚོ་དེ་སྐུ་ངོ་སྲིད་སྐྱོང་དང་སྐུ་ངོ་དཔལ་འབྱོར་བཀའ་བློན་གཉིས་ཆར་གྱིས་ནན་པོ་ཞེ་པོ་གསུངས་སོང་། ད་ལྟ་ཛ་དྲག་གི་གནས་སྟངས་ཆགས་བསྡད་ཡོད་རེད་བ། ང་ཚོ་ད་ལྟ་དེ་ནད་ཡམས་དེ་རྐྱེན་གྱིས་མང་པོ་ཅིག་ལ་ད་ལྟ་དགུང་ལོ་བགྲེས་པ་ཚོ་ཉམ་ཐག་ཚོ་སློབ་ཕྲུག་ཚོ་མང་པོ་ཅིག་ལ་ད་ལྟ་དེ་དཀའ་ངལ་འཕྲད་ཀྱི་ཡོད་ས་ནི་འདི་ཁ་སང་སྐུ་ངོ་སྲིད་སྐྱོང་དང་བཀའ་ཤག་ནས་མར་བཀའ་ཕེབས་པ་གཞིར་བཟུང་ད་འདི་PRM ལ་ཡར་ཅིག་ཞུས་ན་རེད་བ། དངུལ་འདི་ཕྱོགས་གཅིག་ནས་ང་ཚོའི་གི་ད་ལས་གཞི་མང་པོ་ཅིག་ད་ལྟ་མཚམས་བཞག་དགོས་ཡ་ཅིག་ཆགས་ཀྱི་ཡོད་པ་བྱས། གཉིས་པ་ནས་ད་ལྟ་ཛ་དྲག་གི་གནས་སྟངས་ཆགས་ཀྱི་ཡོད་ས་ནས་ང་ཚོའི་གི་དེ་འདྲས་ཨ་ནི་མར་བཀའ་ཕེབས་པ་གཞིར་བཟུང་ང་ཚོའི་གི་སཱཌ་གི་ཡར་PRM ལ་ཡར་འབྲེལ་བ་ཞུས་པ་ཡིན། ད་མི་གཞུང་དང་གཞུང་ལ་ཡར་ཞུ་གི་ཡོད་ས་ནས་ག་དུས་ནས་ཡིག་ཆ་དང་ག་རེ་ཡིན་ནའི་དེ་དུས་ཚོད་འགོར་གྱི་ཡོད་ས་ནི་བསམ་པ་ནང་བཞིན་དེ་འདྲ་མགྱོགས་པོ་ཡོང་གི་མི་འདུག་ཡིན་ནའི་ད་རེས་PRM གིས་ཧང་སང་ཡག་པའི་དེའི་ཐོག་ལ་དགོངས་པ་བཞེས་གནང་སོང་། འཆར་གཞི་ཡར་ཕུལ་བ་འདི་མང་ཆེ་འདི་ད་རེས་ཁོང་ཚོས་ཀྱི་རྒྱབ་སྐྱོར་གནང་སོང་། ད་གིན་དེ་སྐུ་ངོ་སྲིད་སྐྱོང་གསུངས་པ་ནང་བཞིན་ཡར་སྡོམ་ཅིག་བརྒྱབ་པ་ཡིན་ན་རྒྱ་གར་སྒོར་མོ་ཀྲོར་གསུམ་དང་འབུམ་30ཅིག་མར་འདུག་གནང་བ་རེད། འདི་ང་ཚོའི་གི་ཁག་གཉིས་ལ་མར་འདུག་དབྱེ་བ་ཕྱེ་ནས་རྒྱ་གར་ལ་རྒྱ་གར་སྒོར་མོ་ཀྲོར་གཉིས་དང་འབུམ་43། བལ་ཡུལ་ལ་བལ་ཡུལ་སྒོར་མོ་ཀྲོར་གཅིག་དང་འབུམ་37འདུག་ཕྱིར་མར་བགོ་བཤའ་བརྒྱབ་བཞག་ཡོད་རེད་ལོ། དེ་ནས་ད་ལས་འཆར་སོགས་ཀྱི་མར་ཞུས་པ་ཡིན་ན་ཁག་གཉིས་ལ་མར་འདུག་དངུལ་དེ་མར་འདུག་བཀྲམ་ཡོད་རེད་ཞུ་བ་ཡིན། ད་ལྟ་ཆ་ཤས་ཆེ་ཡ་ཅིག་ད་ལྟ་འཕྲོད་བསྟེན་ཆགས་ཀྱི་ཡོད་རེད། དེ་ནས་གཉིས་པ་འདི་ད་ལྟ་ང་ཚོ་ཁ་ལག་སྲུང་སྐྱོབ་ཟེར་གྱི་འདུག་བ་ལོ། ཨིན་ཇི་ནང་ལ་food security་འདི་དང་འཚོ་སྣོན་སྤྲད་ཡ་དེ་རེད་ལོ། ད་ངས་ད་རེས་དུས་ཚོད་འདིའི་ཐོག་ནས་རེད་བ། ཅིག་འཕྲོད་བསྟེན་གྱི་ལས་གཞི་ཚང་པ་ཞིག་ངས་ཞིབ་ཕྲ་ཅིག་མར་འགྲོ་ཐུབ་མི་འདུག་ཡིན་ནའི་ད་ད་རེས་ངས་འདིའི་ནང་ནས་འཕྲོད་བསྟེན་གྱི་ལས་གཞི་ཆེ་ཤོས་ལྔ་ཅིག་ངས་རོབ་ཙམ་མར་ཞུས་པ་ཡིན་ན་དང་པོ་དེ་འདི་རེད་ལོ། ད་ད་ལྟའི་གི་གནས་སྟངས་ཛ་དྲག་ཆགས་ཀྱི་ཡོད་ས་ནས་འཕྲོད་བསྟེན་ལས་ཁུངས་ལ་དུ་བ་ས་གནས་ལ་ད་ལས་བྱེད་མང་པོ་ཞིག་བརླག་པ་ཆགས་ཀྱི་ཡོད་རེད། འཕྲལ་སེལ་གྱི་ལས་བྱེད་སྡོམ་ཅིག་བརྒྱབ་ཡིན་ན་ཕལ་ཆེར་ཧ་ལམ་70ལྷག་ཆགས་ཀྱི་འདུག་ལགས། ཟླ་བ་གསུམ་རིང་ལ་ད་སྨན་ཞབས་པ་དེ་ནང་བཞིན་སྨན་ཁང་ནང་ལས་ཀ་བྱེད་མཁན་དེ་ནང་བཞིན་དང་བླངས་ལ་སོགས་ལ་འཚོ་སྣོན་ཕུལ་ཡ་དེ་ནང་བཞིན་ཡང་ཁྱད་ལས་པ་དེ་འདྲ་གླ་ཡ་འདི་ཚོ་ཚང་མ་ཟླ་བ་གསུམ་རིང་ལ་ད་རེས་ང་ཚོ་འདིའི་གི་PRM གི་རོགས་དངུལ་ནས་འདུག་བཀའ་ཤག་གི་མར་འདུག་བཀའ་གནང་ནས་མར་འདུག་ད་རེས་འདུག་དེ་ནང་ལ་ཡོད་རེད་ཞུ་བ་ཡིན། གཉིས་པ་དེ་ད་ལྟ་ང་ཚོའི་གི་ད་སྨན་རྩིས་ཁང་གི་རིལ་བུ། སོ་སོ་གཟུགས་པོའི་གི་ནུས་སྟོབས་ཡར་ཤུགས་ཆེར་བཏང་ཡ་ཆེད་དུ་རྒྱ་གར་ནང་ལོགས་ལ་དགུང་ལོ་བགྲེས་པ་སོགས་ལ་ཨ་ནི་ཧ་ལམ་མི་11000ཙམ་ལ་ད་རེས་རིལ་བུ་དུ་མར་འདུག་མར་ཕུལ་གནང་ཡ་རེད་ཤག་ཨ་ནི་བལ་ཡུལ་ནང་ལ་མི་1500ཙམ་ལ་མི་རྒན་པ་1500ཙམ་ལ་མར་འདུག་ཕུལ་གནང་ཡ་རེད་ཤག་ཞུ་ཡ་ཡིན། དེ་ནས་གསུམ་པ་འདི་ད་ལྟ་ང་ཚོའི་གི་འཕྲོད་བསྟེན་ལས་ཁུངས་ཀྱི་འོག་ལ་སྨན་ཁང་33དང་འདི་ནང་བཞིན་ད་ལྟ་དེ་COVID treatment center ཟེར་ཡ་ཞིག་འདི་བརྒྱད་ཅིག་འདུག་ས་འདུག་བཙུགས་གནང་ཡོད་རེད། ད་འདིའི་ནང་ལ་ཛ་དྲག་གི་སྨན་ཉོ་ཡ་དང་དེ་འདྲ་ཡང་འགྲོ་སོང་མང་པོ་ཞིག་འདུག་འདིའི་ད་རེས་ད་རོགས་དངུལ་འདིའི་ཐོག་ནས་འདུག་བཏང་ཐུབ་ཡ་གི་གནས་སྟངས་ཆགས་ཡོད་རེད་ཞུ་བ་ཡིན། དེ་ནས་ད་ལྟ་ང་ཚོའི་གི་ད་གིན་དེ་ཁོང་བཀའ་བློན་གྱིས་གསུངས་སོང་བ། ང་ཚོའི་གི་ད་ལྟ་quarantine center ནང་ལོགས་ལ་ད་རྒྱ་གར་ནང་ལ་བརྒྱད་ཡོད་རེད། བལ་ཡུལ་ནང་ལ་དྲུག་ཡོད་རེད། དེ་ཚོ་ནང་ལ་ད་ད་རེས་ང་ཚོའི་གི་ཅིག་སྐམ་ཟས་རིགས་དང་དེ་ནང་བཞིན་ཡ་འཛིན་ཆས་མང་པོ་ཞིག་ཉོ་དགོས་པ་ཞིག་དེ་ནང་གནས་སྟངས་ཆགས་ཀྱི་འདུག་དེ་ཚོ་ད་རེས་འདི་ནང་ལ་ད་ཚང་མ་ཡར་ཞུས་པ་དེ་ང་ཚོ་གནང་ཐུབ་ཡོད་མ་རེད། དེ་ནས་ད་གང་མང་མང་ཞིག་མར་གནང་བཞག་རེད་བ་ལོ། དེ་ནས་འཕྲོད་བསྟེན་ལས་ཁུངས་ཀྱིས་ད་ལྟ་ད་གཞིས་ཆགས་30ནང་ལོགས་ལ་ནད་པ་ཡར་མར་ཁྲིད་ཡ་ད་ཅིག་མོ་ཊ་ད་ཅིག་ཉོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་ད་ཉི་མ་30རིང་ལ་ད་ཅིག་གཞིས་ཆགས་རེ་རེ་ནང་མོ་ཊ་རེ་རེ་འདུག་གླ་ཡ་གི་འདུག་འགྲོ་སོང་འདུག་བཏང་ཐུབ་ཡ་གི་འདུག་ད་རེས་མཐུན་རྐྱེན་སྦྱར་བཞག་ཡོད་རེད་ཞུ་ཡ་ཡིན། དེ་ནས་འཕྲོད་བསྟེན་ལས་ཁུངས་རང་གི་ད་ཅིག་འཕྲོད་བསྟེན་དང་ད་རེས་དམིགས་བསལ་ནད་ཡམས་འདི་གི་ད་ཛ་དྲག་མ་དངུལ་ཅིག་འདུག་བཙུགས་གནང་ཡོད། འདིའི་ནང་ལ་ད་རེས་འབུམ་5ཅིག་མར་འདུག་བླུགས་ཐུབ་ཡོད་རེད་ཞུ་ཡ་ཡིན། འདི་ད་ལྟ་འཕྲོད་བསྟེན་གྱི་ཆེད་ལ། དེ་ནས་གཉིས་པ་འདི་ད་ད་གིན་ཞུས་པ་ནང་བཞིན་ཁ་ལག་སྲུང་སྐྱོབ་དང་ཨ་ནི་འཚོ་སྣོན་ཕུལ་ཡ་དེ་རེད་ལོ། ད་ཁ་ལག་སྲུང་སྐྱོབ་ནང་ལོགས་ནང་ལ་ད་གཙོ་བོ་དང་ཤོས་འདི་རེད་ཤག་ང་ཚོའི་རྒྱ་གར་ནང་ལ་རྒན་གསོ་ཁང་21ནང་ལོགས་ལ་ང་ཚོ་དགུང་ལོ་བགྲེས་པ་ཚོ་དེ་ནས་མི་700ཙམ་ལ་ད་རེས་ང་ཚོ་ཟླ་བ་གསུམ་རིང་ལ་ཨ་ནི་སྨན་དོད་དང་ཨ་ནི་ད་ཁ་ལག་རེ་ཤན་ཟེར་གྱི་རེད་བ་ལ་ཨིན་ཇི་ནང་དེ་འདྲས་ཞིག་ང་ཚོ་ཕུལ་ཐུབ་ཡ་གི་ད་རེས་འདུག་རྒྱ་གར་ནང་འདི་བྱས། བལ་ཡུལ་ནང་ལ་ཨ་ནི་རྒན་གསོ་ཁང་དྲུག་ནང་ལ་ཨ་ནི་རྒན་འཁོགས་ད་ཕལ་ཆེར་116ཙམ་ཡོད་ས་རེད། དེ་ཚོ་འདུག་མར་ད་རེས་ཡོད་རེད་ཞུ་ཡ་ཡིན། གཉིས་པ་འདི་འདི་རེད་ཤག་ག་རེ་ཟ། རྒྱ་གར་ནང་ལོགས་ལ་ད་ལྟ་ཉམ་ཐག་དང་སྐྱོ་པོ་650ཙམ་ལ་རེད་བ་ལ་ཟླ་བ་གཉིས་རིང་ལ་ཨ་ནི་ཡང་དེ་འདྲས་ད་སྐམ་ཟས་དང་ཡང་ཞལ་ལག་དེ་འདྲས་མཆོད་ཡ་གི་དེ་འདྲས་འདུག་མཐུན་རྐྱེན་ཕུལ་གནང་ཤག་ཨ་ནི་བལ་ཡུལ་ནང་ལ་དེ་འདྲས་ང་ཚོ་ཉམ་ཐག་མི་200ཙམ་ལ་དེ་འདྲས་ཡོད་རེད་ཞུ་ཡིན། དེ་ནས་གསུམ་པ་འདི་ད་ལྟ་རྒྱ་གར་ནང་ལོགས་ལ་དགུང་ལོ་65ཡན་འདབ་ཨ་ནི་སྤྱི་འཁོར་བཞུགས་མཁན་རེད་བ། དེ་འདྲས་150ཨ་ནི་ཉམ་ཐག་ཡིན་པ་བྱས་ལོ་150ཙམ་ལ་ད་རེས་ཟླ་བ་གསུམ་རིང་ལ་སྒོར་མོ་9000་9000ཅིག་ད་རེས་འདུག་སེ་དེ་ནང་ལ་ཕུལ་ཡ་གི་འདུག་སེ་དེ་འདྲས་བཀའ་ཤག་ནས་མར་འདུག་སེ་གནང་ཤག་མི་རེ་ལ་སྒོར་མོ་9000་9000། ཨ་ནི་བལ་ཡུལ་ལ་མི་1500ཆགས་ཀྱི་འདུག་ཨ་ནི་བལ་ཡུལ་སྒོར་མོ་ཕར་བསྒྱུར་བ་ཡིན་ན་མི་རེ་རེ་ལ་14400ཙམ་རག་གི་འདུག་ཞུ་ཡ་ཡིན། དེ་ནས་མཐའ་མ་འདི་ད་ལྟ་ ད་ཉམ་ཐག་ནང་མི་ནས་སློབ་ཕྲུག་དེ་འདྲ་ཁ་ཤས་ཅིག་ལ་རེད་བ་ལ། རྒྱ་གར་ནང་ལ་སློབ་ཕྲུག་ད་300་མན་ཙམ་འདུག་དེ་ཚོ་ལ་སྒོར་མོ་1000་1000་བྱས། དེ་ནས་བལ་ཡུལ་ནང་ལོགས་ལ་སློབ་ཕྲུག་ཕལ་ཆེར་15་16་ཡོད་ས་རེད་ལ། དེ་ཚོ་ལ་ཡང་སྒོར་མོ་རྒྱ་གར་བལ་ཡུལ་སྒོར་མོ་4000་ཆགས་ཀྱི་འདུག་ཞུ་བ་ཡིན། ད་དེ་ཚོ་ཚང་མ་ལ་ད་རེས་ད་བཀའ་ཤག་ནས་མར་འདུག་བཀའ་གནང་། ཨ་ནི་འདུག་ལམ་སྟོན་གནང་། ཨ་ནི་ང་ཚོའི་གི་སཱཌ་གི་ཡར་PRM་ལ་ཡར་ཞུས། ཨ་ནི་PRM་གི་མར་འདུག་རོགས་དངུལ་འདུག་གནང་། ཨ་ནི་འདི་ང་ཚོའི་གི་ད་རྡ་རམ་ས་ལ་ཡིན་པས་ན་ནང་སྲིད་ལས་ཁུངས་འཕྲོད་བསྟེན་ལས་ཁུངས་དང་ཨ་ནི་ཤེས་རིག་གི་ཆ་ཤས་ཆུང་ཆུང་ཅིག་ཡོད་རེད་ལ། དེ་ཚོ་ལ་མར་འདུག་ཕུལ་བཞག་ཡོད་ཞུ་ཡ་ཡིན་ལ། ཨ་ནི་ད་མཐའ་དོན་འདི་ཞུ་ཡ་ཡིན། ང་ཚོ་ད་ལྟ་སཱཌ་གི་ད་འགན་གཙོ་བོ་འདི་རོགས་དངུལ་ཐབས་ཤེས་བྱ་རེད་ལབ་པ་འདི་ད་ལྟ་ང་ཚོས་ཀྱི་ད་མུ་མཐུད་ནས་ད་འདུག་བྱེད་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་རེས་ང་ཚོ་PRM་རེད། མ་འོངས་པ་ད་ད་བར་ག་པར་ཡིན་པས་ནས་ང་ཚོས་ཀྱི་ཐབས་ཤེས་གང་ཐུབ་ཐུབ་ཅིག་གནང་ནས། ཨ་ནི་དེ་ནས་ད་བཀའ་ཤག་ནས་མར་ལམ་སྟོན་ཕེབས་ཀྱི་ཕེབས་ཀྱི་བྱས་ནས་ཨ་ནི་འདུག་བྱེད་ཡ་རེད་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་ད་ག་ནང་བཞིན་སཱཌ་འགན་འཛིན་དང་བོད་ཀྱི་རླུང་འཕྲིན་ཁང་ནས་གཟིགས་མཁན་ཚང་མ་ལ་ཡ་ད་རིང་ངས་ཐོག་མ་ད་འཚམས་འདྲི་བཅས་ཞུ། བཀྲ་ཤིས་བདེ་ལེགས་བཅས་ཞུ་ཡས་ཀྱི་མི་འདུག་དེ་གནས་སྟངས་འདིའི་ཐོག་ནས་དེ་མཇལ་བ་དང་དེའི་ཐོག་ལ་གནས་ཚུལ་ཁ་ཤས་ཞུ་ཡས་གོ་སྐབས་རག་པ་འདི་ཚང་མས་ཡག་པོ་གསན་རོགས་གནང་ཞེས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ད་རིང་ངས་དེ་དཔལ་འབྱོར་ལས་ཁུངས་ཀྱི་ནང་ལོགས་ནས་ཚབ་ཞུས་བྱས། གཙོ་བོ་གཅིག་སྤྱི་ཁྱབ་ཆ་བགོས་པའི་ངོ་བོ་གཅིག་དང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་གྱི་ངོ་བོ་གི་ཐོག་ནས། ད་ད་ལྟའི་གི་ཝུ་ཧན་ནས་ཐོན་པའི་ཏོག་གསར་ནད་ཡམས་ཀྱི་གནས་སྟངས་འདི་ལ་བལྟས་བྱས་ད་ལྟ་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་ནི་མ་འོངས་པ་ང་ཚོ་ག་འདྲས་ཡོང་ས་རེད་ཅེས་འདི་སྐོར་ལ་ཡ་མར་གསལ་བཤད་ཞུ་ཡ་འབད་བརྩོན་ཞུ་གི་ཡིན། ཐོག་མ་དེ་ལ་ཡ་ད་ལྟ་གོང་དུ་བཀའ་ཤག་ནས་ཕེབས་སོང་། དཔལ་འབྱོར་བཀའ་བློན་མཆོག་ནས་ཕེབས་པ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་དེ་ད་ང་ཚོ་མ་འོངས་ད་མཐར་ཐུག་གི་དམིགས་ཡུལ། ལྷག་པར་དུ་དཔལ་འབྱོར་གྱི་ཐོག་ནས་དམིགས་ཡུལ་སྒྲུབ་ཡ་གི་ད་སྲིད་ཇུས་དང་ད་ག་ནང་བཞིན་འཆར་སྣང་ཅིག་ཐོག་ནས་ད་ཡོང་བཞག་པ་གལ་ཆེན་པོ་ཡིན་པ་འདི་ཚང་མས་ཀྱི་མཁྱེན་གསལ་ལྟར་རེད་ཞུ་ཡ་ཡིན། ཡིན་ནའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ད་ལྟ་བར་དུ་ཕྱག་ལས་གནང་ཡ་འདི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཁོངས་ནས་བོད་མིའི་འཚོ་བའི་རོགས་སྐྱོར་ཟེར་མཁན་གྱི་ལས་གཞི་གཅིག་དང་། ད་ལྟ་ནང་བཞིན་དམིགས་སུ་བཀར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རྒྱ་གར་དངུལ་ཁང་ཆེན་མོའི་གི་བཀའ་འཁྲོལ་ཐོབ་པའི་འདི་ལས་གཞི་གཉིས་ཀྱི་སྒོ་ནས་ཡོང་གི་ཡོད་རེད། ལས་གཞི་འདི་གི་ད་ལྟ་བར་དུ་དཔལ་འབྱོར་གྱི་སྤྱི་ཚོགས་ནང་ལ་དཔལ་འབྱོར་ཞབས་ཞུ་ཞུས་པ་ལ་ཡ་ཆ་བཞག་གི་ཡིན་ན། མི་5000་ལྷག་ཙམ་ལ་ཡ་བུན་གཡར་གྱི་རོགས་སྐྱོར་གནང་ཡོད་པ་དང་། ཨ་ནི་ལོ་ལྟར་རེ་བཞིན་ས་ཡ་དཔེར་ན་91་དཔེར་ན་ཐོག་མ་ཡིན་ན་ཨ་ནི་ས་ཡ་དེ་ནས་མར་རིམ་པས་འཕར་བྱས་ས་ཡ་230། ཨ་ནི་ད་ལྟ་ན་ནིང་ཆགས་པ་ཡིན་ན་ས་ཡ་219་ཟེར་བྱས་ལོ་ལྟར་རེ་བཞིན་ང་ཚོ་དེ་འདྲས་མར་བུན་གཡར་གནང་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་འདི་ནང་ལ་ཡ་ཁེ་ཕན་ལེན་མཁན་ཡིན་པ་ཡིན་ན་ཚོང་ཙག་ཙིག་གིས་གཙོས་པའི་ད་མི་5000་ལྷག་ཅིག་གིས་ད་འདི་ནང་ལ་ཡ་ཁེ་ཕན་བྱུང་ཤག་ཁེ་ཕན་ཡོང་དུས་ད་འདི་ཡོང་ཡག་གི་གཙོ་བོ་དེ་ནི་ད་ལྟ་ད་ཨ་རི་གི་རོགས་སྐྱོར་གྱི་ཐོག་ནས་ཡོང་བཞག་པ་ཅིག་རེད། ཨ་ནི་དེ་ནས་གལ་ཆེན་པོ་ཞེ་པོ་ཅིག་ད་རིང་ང་ཚོ་ཕྱི་ལོགས་ལ་ཡ་ད་བཞུགས་མཁན་བོད་མི་ཚོ་ལ་ཡ་རེ་སྐུལ་ཞུས་པ་ནང་བཞིན་བྱང་ཨ་རི་རེད། ཨ་ནི་ད་ག་ནང་བཞིན་ཡུ་རོབ་ཁུལ་ནས་ཨ་ནི་ང་ཚོ་མ་རྩ་བཙུགས་མཁན་བྱང་ཨ་རི་ནས་15་ལྷག་ཙམ་ཅིག་ཨ་ནི་ཡུ་རོབ་ཁུལ་ནས་མར་18 18་ཟེར་བྱས་34་ཟེར་བྱས་འབྱོར་སོང་། ཨ་ནི་ཁོང་རྣམ་པའི་དངུལ་དེ་ག་ཆ་ཚང་དེ་འབྱོར་ཟིན་པ་རེད། དེའི་གི་དངུལ་དེ་ས་ཡ་500་ལྷག་ཅིག་ཆགས་ཀྱི་འདུག་བྱས་ཙང་འདི་ཡོད་དུས་ད་འདི་དམིགས་ཡུལ་ངེས་ཅན་གྱི་ཐོག་ནས་གནང་བ་རེད། ཨ་ནི་དངུལ་གནང་མཁན་ཚང་མ་ལ་ཡང་ངས་ད་རེས་དེའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཁོང་ཚོ་རྒྱབ་སྐྱོར་ལྷག་པར་དུ་སུད་སྡོད་བོད་མི་ཚོ་གི་དམིགས་བསལ་གྱི་དེའི་ཐོག་ལ་ཡང་རྒྱབ་སྐྱོར་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མ་དངུལ་འདི་འདྲའི་ཕོན་ཆེན་པོ་ཅིག་སླེབས་ཡོང་དུས་ཨ་ནི་ད་ལྟའི་གནས་སྟངས་ལ་ཡང་ང་ཚོ་ག་རེ་ཆགས་ཀྱི་རེད་ཟེར་བྱས་ད་དྲི་བ་འདི་ཅིག་བྱས་ན་ཡོང་སྲིད་པ་རེད། ཟེར་དུས་ད་འཆར་འགོད་ཀྱི་ལྟ་གྲུབ་ནས་བསམ་བློ་ཞིག་བཏང་པ་ཡིན་ན། གནས་ཚུལ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཛ་དྲག་གི་གནས་སྟངས་ག་འདྲ་ཞིག་ཆགས་པ་ཡིན་པ་ཡིན་ནའི། དེ་ལ་ཡང་གོ་སྐབས་ཅིག་ཡོད་ཏན་ཏན་ཡོད་བསྡད་ཤག་གོ་སྐབས་ཅིག་ཏན་ཏན་ཡོད་བསྡད་ཤག་ད་འཛམ་གླིང་ཁྱོན་ཡོངས་ལ་ཡ། ད་སྔ་མ་བྱས་པའི་གི་ལས་ཀ་དེ་ལ་ཡ་བསམ་ཞིབ་བྱས་ཡ་གཅིག་དང་། ཨ་ནི་མ་འོངས་ཀྱི་བྱས་ཡ་དེ་ལ་ཡ་འགྱུར་བ་བཏང་ཡ་གི་གོ་སྐབས་ཆེན་པོ་ཞེ་པོ་ཅིག་སླེབས་འདུག་ཞེས་ཞུ་ཡ་ཡིན། ཅིག་འདི་ནང་བཞིན་ད་ག་ནང་བཞིན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ད་ལོ་ལྟར་རེ་བཞིན་ས་ཡ་230 40་ལྷག་ཅིག་དངུལ་ད་མར་བཏང་གནང་གི་ཡོད་རེད། འདི་བཏང་ཡ་གི་ད་ད་ལྟ་ཏོག་ཙམ་ལས་མཚམས་དེ་ལ་ཡ་དཀའ་ངལ་འཕྲད་བསྡད་ཡོད་རེད། ཝུ་ཧན་ནས་ཐོན་པའི་ཏོག་གསར་ནད་ཡམས་ཀྱི་རྐྱེན་གྱིས་གནས་ཚུལ་མང་པོ་ཅིག་ཛ་དྲག་ཆགས། འདི་སྐོར་ལ་ངས་ད་ལྟ་གནས་ཚུལ་མར་ཞུ་གི་ཡིན། ཡིན་ན་ཡང་སྤྱིར་བཏང་གི་གནས་སྟངས་འདི་ མེད་པ་ཡིན་ནའི་གོ་སྐབས་གསར་པ་འདི་དམ་འཛིན་གྱི་ཐོག་ནས་ད་ལྟ་ང་ཚོ་མ་དངུལ་མང་པོ་ཅིག་ཡོད་པ་འདི་ཆུད་ཟོས་མ་འགྲོ་ཡ་དང་ཁྲོམ་ར་གསར་པ་འཚོལ་ཡ་དང་དེའི་གི་ཐོག་ལ་ཡ་གནས་ཚུལ་མང་པོ་ཅིག་ཐོག་ལ་ཡ་གསར་པ་བྱེད་ཡ་གི་གོ་སྐབས་ལ་ཡ་འདུག་ལ། དེ་གོ་སྐབས་དེ་དམ་འཛིན་གྱི་ཐོག་ནས་ང་ཚོ་དེ་ལ་ཡ་ཁེ་ཕན་གང་ཐུབ་ཐུབ། དེ་ནས་ང་ཚོས་ཁ་ཤས་ལ་ཡ་ང་ཚོ་ཁེ་ཕན་ཕུལ་ཡ་གི་དམ་བཅའ་ཡི་ཕུལ་ཡོད་རེད་ལ། འདི་ང་ཚོ་སྒྲུབ་ཡ་ཡིན་ཞེས་ཞུ་ཡ་ཡིན། ད་ཐོག་མ་ངེད་ཀྱི་ད་ལྟ་ཏོག་གསར་ནད་ཡམས་ཀྱི་ཐོག་ནས་གནས་སྟངས་ངས་རོབ་བསྡུས་ཅིག་སྙན་སེང་ཞུ་ཡ་ཡིན། ད་སྤྱི་ཡོངས་ད་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལོགས་ལ་འདུག་སེ་བལྟས་པ་ཡིན་ན་ཐོག་མ་དེ་ང་ཚོ་གཞིས་ཆགས་ཁག་གི་གནས་སྟངས་ཅིག་ལྟ་དགོས་ཀྱི་ཡོད་རེད། གཞིས་ཆགས་ཁག་གི་གནས་སྟངས་འདུག་སེ་གཟིགས་པ་ཡིན་ན་ད་ལྟ་གཞིས་ཆགས་རང་ལ་ཡ་རྩ་བ་ཉིད་ནས་ད་ལྟ་ནད་པའི་གི་ནད་གཞི་དེ་གཅིག་ཕོག་མེད་ཙང་ཚང་མས་ལྗང་ཁུ་ནང་ལ་ཡོད་དུས་དེ་ཚང་མས་ད་ཐུགས་ཡིད་ཚིམ་ཡ་ཅིག་རེད་ཤག་དེ་ཡིན་ན་ཡང་ང་ཚོའི་གནས་སྡོད་བྱེད་སའི་གི་རྫོང་ཁག་ནང་ལ་ཡ་རིམ་པས་ཀྱི་ཨ་ནི་ནད་པ་ཁག་དེ་འཕར་གྱི་ཡོད་ཙང་འདི་ནང་ལ་ཡ་ཅིག་གཟིགས་ན་འགྲིག་གི་ཡོད་རེད། འཕར་གྱི་ཡོད་དུས་ང་ཚོ་ད་བདུན་ཕྲག་གཉིས་གསུམ་རྗེས་ནས་ང་ཚོ་འདི་གནས་ཚུལ་འདི་ག་ལ་ག་ཙམ་ཅིག་འགྲུབ་པ་ཡིན། བདུན་ཕྲག་གཉིས་གསུམ་ལ་ཡ་རྩ་བ་ཉིད་ནས་རྫོང་ཁག་ག་ལ་ག་ཙམ་ཡག་པོ་ཆགས་བསྡད་ཡོད། ད་ད་ལྟའི་གནས་སྟངས་ལྟ་བ་ཡིན་ན་རྫོང་ཁག་བདུན་ཙམ་ཅིག་བོད་མི་གཞིས་ཆགས་གནས་སྡོད་ཁག་གི་རྫོང་ཁག་བདུན་ཙམ་ནང་ལོགས་ལ་ཡ་ནད་པ་གསར་པ་སླེབས་བྱས་ཨ་ནི་ད་དམར་པོའི་གི་དམར་རྟགས་ཡོད་པའི་གི་རྫོང་ནང་ལ་འགྱུར་ཤག་ཨ་ནི་འདི་དེ་དམ་དྲག་ཆེ་ཤོས་ཅིག་ཆགས་བསྡད་ཤག་དེ་ནས་ལི་ཁྲི་ཡོད་པའི་གི་འདི་ནང་ལ་ཡ་རྫོང་ཁག་ང་ཚོ་དགུ་ཙམ་ཅིག་འདུག་ཨ་ནི་ད་ལྟ་ཕལ་ཆེར་ཅིག་40%ལྷག་ཅིག་ཨ་ནི་ད་ལྟ་ང་ཚོ་རྫོང་ཁག་13ནང་འདུག་ཞུ་ཡ་ཡིན། འདི་ཡང་ང་ཚོ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ནས་འདུག་གཟིགས་པ་ཡིན་ན་སྤྱིར་བཏང་བལ་ཡུལ་དང་རྒྱ་གར་ནང་ལ་ད་གནས་ཚུལ་ག་ལ་ག་ཙམ་ཇེ་ཆེར་འགྲོ་གི་འདུག་སྟེ། ད་ད་ལྟ་ཉེ་ཆར་ཡང་བལ་ཡུལ་དང་འབྲུག་ནང་ལ་ཡ་ནད་པ་འཕར་ཚད་དེ་ཤུགས་ཆེན་པོ་ཞེ་པོ་ཆགས་བྱས་ང་ཚོ་གི་ས་ཁུལ་གཉིས་ལ་ཡ་དམར་རྟགས་ནང་ལ་ཡ་འགྱུར་སོང་། འདི་ནང་གཅིག་ཅིག་ད་ལྟ་རྒྱལ་འཕགས་ཡོད་ས་གི་ས་ཆ་འདི་ཏོག་ཙམ་ཅིག་ཛ་དྲག་ཆེ་ཆགས་བསྡད་ཤག་ད་དེ་བཞིན་ད་རྫོང་ནང་ལ་ཡ་ཉེན་ཁ་ཡོད་པའི་རྫོང་ཁག་ལྔ་ཙམ་ཅིག་རྒྱ་གར་ནང་ལ་འདུག་འདི་ཚང་མས་མཁྱེན་གྱི་རེད། ད་ཀང་ར་དེ་ཉེ་ཆར་སྤྱིར་བཏང་ཟླ་བ་མང་པོ་ཅིག་དཀའ་ངལ་ཁྱོན་མེད་པ་ཡིན་ཙང་ཡང་ཉེ་ཆར་ཏོག་ཙམ་ཡར་ཕྱིན་རྗེས། ད་འདི་ནང་ལ་ང་ཚོས་ད་གཞིས་ཆགས་ཁག་མང་པོ་ཅིག་ཡོད་རེད། 14ཆགས་བྱས་འདི་དམར་རྟགས་ཅན་གྱི་འགྱུར་ཤག་ད་ག་ནང་བཞིན་ཌལ་ཧོ་སི་ཁུལ་དེ་དམར་རྟགས་ཅན་ནང་ལ་འགྱུར་ཤག་ཨ་ནི་ད་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་བཞི་དེ་ལུགས་བསམ་རེད། ད་ག་ནང་བཞིན་འདོད་རྒུ་གླིང་གཞིས་ཆགས་རེད། རབ་རྒྱས་གླིང་རེད། བདེ་སྐྱིད་སླར་གསོ་ཚང་མ་དམར་རྟགས་ནང་འགྱུར་ཤག་ལྡི་ལི་འདི་ད་སྔ་མ་ནས་མཁྱེན་གྱི་རེད་ཅེས་ཛ་དྲག་ཅན་གྱི་ས་ཆ་འགྱུར་བྱས། ད་རིམ་པས་ད་ལྟ་དམར་རྟགས་ཅན་ནང་ལ་བདུན་འགྱུར་དུས་དེ་གཡས་གཡོན་ལ་ཡོད་པའི་གཞིས་ཆགས་རྣམས་དེ་ངས་ཚང་མས་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞིག་ཆགས་འདུག་ཞུ་ཡ་ཡིན། ད་དེ་ནས་ང་ཚོའི་གི་ད་ལྟ་དཔལ་འབྱོར་དེ་ནས་མར་བུན་གཡར་གྱི་ལས་གཞི་དེ་ནས་གལ་ཆེ་ཤོས་ཅིག་ད་སུད་ཚོང་ཚོ་ཆགས་བསྡད་ཡོད་རེད། སུད་ཚོང་ང་ཁྱོན་ཡོངས་4000ལྷག་ཅིག་ཡོད། 4000ལྷག་ནས་ད་ད་ལྟ་བར་དུ་ང་ཚོས་མི་2500ཙམ་ལ་ཡ་ལོ་ལྟར་རེ་བཞིན་ང་ཚོས་ད་ཕྱག་རོགས་ཞུ་ཐུབ་པ་དེ་འདྲ་བྱུང་ཤག 1000ལྷག་1000ལྷག་བྱས་བྱས་ཕྱག་རོགས་གནང་ཞུས་ཤག་ད་སོ་ཊར་བཙོང་སའི་གནས་སྟངས་འདི་ད་ལོ་ད་བུ་ལོན་དངོས་གནས་བཏང་རིན་གྱི་ཡོད་རེད། ད་གཟོད་ཡིན་ན་ད་རེས་ཟླ་བ་ཟླ་མཇུག་འདི་ནང་ལ་ཡ་ད་ཐོག་མ་འདི་ས་ཁུལ་ནང་ཕེབས་འགྲོ་གི་ཡོད་རེད། ད་འདི་གི་གནས་སྟངས་འདི་ད་ལྟ་ག་རེ་ཆགས་འདུག་ཞུས་པ་ཡིན་ན་གཙོ་བོ་གཅིག་སོ་ཊར་ཡོང་ཁུངས་འདི་ལུ་དྷི་ཡ་ན་ས་ཁུལ་འདི་རེད། ལུ་དྷི་ཡ་ན་ས་ཁུལ་འདི་པན་ཇབ་ནང་ལ་ཉེ་ཆར་དཔེ་མི་སྲིད་ཛ་དྲག་ཆེན་པོ་ཞིག་གྱུར་ཤག་ལུ་དྷི་ཡ་ན་ས་ཁུལ་རང་ལ་ཡ་ས་ཁུལ་བཞི་ཅིག་དམ་དྲག་ཆེ་ཤོས་ཀྱི་ས་ཁུལ་ཆགས་དུས་ཕ་གིའི་རང་སོ་ཊར་བཟོ་ཡག་གི་ད་དེ་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་མེད་འགྲོ། ཨ་ནི་ད་ག་ནང་བཞིན་སོ་ཊར་བཟོ་མཁན་གྱི་ལས་མི་མང་པོ་ཞེ་པོ་ཅིག་ད་ཕར་ཕྱི་ལོགས་ལ་ཡ་ཕར་འགྲོ་བྱས་ད་མ་མཐའ་ལ་ཡ་གནས་སྟངས་འདི་གནས་པ་ཡིན་ན་ད་ད་ལོ་དབྱར་ཁ་གི་དེ་ཟླ་བ་བཞི་ཙམ་ཅིག་མར་ཕྱིར་འཐེན་བྱེད་ཡག་གི་ཉེན་ཁ་ནང་སླེབས་ཤག་ད་འདི་ད་གནས་ཚུལ་གཅིག་རེད། གཉིས་པ་འདི་ད་སུད་ཚོང་བ་ཚོ་ས་ཁུལ་240ཙམ་ལ་ཡ་ཕེབས་ཀྱི་ཡོད་རེད། 240ནང་འདུག་སེ་བལྟས་ན་རྒྱ་ད་ས་ཁུལ་161ཙམ་དམར་རྟགས་ཀྱི་ས་ཁུལ་ནང་རེད། 104ཙམ་ཅིག་ལི་ཁྲི་གི་ས་ཁུལ་ནང་རེད། ཨ་ནི་56ཙམ་ཅིག་ད་ལྟ་ས་ཁུལ་ད་གསང་བའི་ནང་ལ་ཡ་ལྗང་ཁུ་གི་རྟགས་ཡོད་པའི་གི་ས་ཁུལ་ནང་ལ་ཡ་ཆགས་བསྡད་ཤག་འདི་ཟེར་དུས་ད་ང་ཚོས་དམར་རྟགས་ཅན་གྱི་འདི་ཛ་དྲག་འདི་ཇི་སྲིད་ནམ་གནས་བར་དུ་ད་འདི་ནང་ལ་ཡང་ང་ཚོས་ད་ཚོང་རྒྱག་ཡ་དང་འདི་འདྲས་ཀྱི་ཨ་ནི་སྲིད་ཇུས་བཏིང་བ་ཡིན་ནའི་རེད། འཆར་གཞི་བཏིང་བ་ཡིན་ནའི་རྩ་བ་ཉིད་ནས་ཡོང་ཡ་སྐལ་མེད་དུས་ད་གཞུང་གིས་དེ་ལ་ཡ་དམ་དྲག་ཞེ་པོ་ཞིག་གནང་དུས་ཙམ་པ་འདི་ཁ་ལ་ཡ་ད་ང་ཚོ་ཕེབས་ཡག་གི་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། འདི་ཡིན་དུས་གནས་སྟངས་འདི་འདྲ་ཅིག་ལ་བལྟས་བྱས་ད་ ང་ཚོས་ད་ག་རེ་འཚོལ་དགོས་ཀྱི་རེད། གོ་སྐབས་ག་རེ་འཚོལ་དགོས་ཀྱི་རེད་ཞུས་པ་ཡིན་ན། ད་ང་ཚོ་སུད་ཚོང་རེད། དེ་ནས་ཕར་འབྲེལ་བ་ཞུས་བྱས་ས་ཁུལ་མང་པོ་ཅིག་ལ་ཞུས་པ་ཡིན། གོ་སྐབས་གསར་པ་ག་རེ་འཚོལ་ཡག་འདུག་ལས་གཞི་གསར་པ་ག་རེ་བརྩམས་ཡག་འདུག་ཨ་ནི་ཕྱི་ལོགས་ལ་ཡང་ཐོན་མ་དགོས་པའི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་འདྲའི་ལས་གཞི་གསར་པ་ཡོད་པ་ཡིན་ན་ང་ཚོ་དེ་ལ་ཡང་མ་རྩ་ཕུལ་ཡ་དང་ད་ག་ནང་བཞིན་དེའི་ཐོག་ལ་ཡང་ཨ་ནི་བུན་གཡར་གཡར་ཡ་གི་འདི་མུ་མཐུད་ནས་ང་ཚོ་བཏང་གི་ཡིན་ཞེས་ཞུས་བཞག་ཡོད། ཨ་ནི་ད་ལྟ་བགྲོ་གླེང་མང་པོ་ཞིག་འགྲོ་དུས་བསམ་འཆར་ཡང་མང་པོ་ཞེ་པོ་འབྱོར་གྱི་འདུག་ཨ་ནི་བསམ་འཆར་འབྱོར་རིམ་བཞིན་ལ་ཡང་ཨ་ནི་ང་ཚོ་ག་ལེ་ག་ལེ་ག་ལེ་དེའི་ཐོག་ལ་ཡང་འདི་བྱེད་ཡ་ཡིན་ཞུ་གི་ཡིན། ད་ད་ལྟ་མང་ཚོགས་ནས་གལ་ཆེ་ཤོས་ཀྱི་ད་སུ་ར་སུད་ཚོང་བ་མང་པོ་ཞེ་པོ་ཅིག་ཡོང་དུས་ད་ག་རེ་གནང་གི་རེད། ད་ལོ་ག་རེ་བྱེད་ཀྱི་རེད་ཟེར་བྱས་གོ་བསྡུར་ང་ཚོས་རབ་དང་རིམ་པ་ཞུས་པ་ཡིན། ཨ་ནི་ཚོང་པའི་ཚོགས་པས་ཀྱིས་ང་ཚོ་སྙན་ཞུ་ཅིག་ཡར་འབྱོར་སོང་། སྙན་ཞུ་འདི་ད་བཀའ་ཤག་ལ་ཡར་ཕུལ་ཡོད། ལམ་སྟོན་ཞུས་བཞག་ཡོད། ལམ་སྟོན་ནས་ད་ལྟ་བཀའ་བཟང་པོ་རེ་ཅིག་ང་ཚོ་ད་གནས་སྐབས་ག་རེ་ཕེབས་སོང་ཞུས་པ་ཡིན་ན། ད་ཚོང་པ་ས་ཁུལ་240ནས་ས་ཁུལ་རེ་རེ་བྱས་བྱས་འདི་གི་ཐོ་འདི་ལྷན་རྒྱས་ཚོ་ལ་མར་ཕུལ་བཞག་ཡོད། གཟིགས་རོགས་གནང་། ཨ་ནི་ལྷན་རྒྱས་ཚོ་ལྗང་ཁུ་ཡོད་ས་ས་ཁུལ་འདི་ནང་ལ་ད་ད་རེས་ལུ་དྷི་ཡ་ན་དེ་སོ་ཊར་བཟོ་ཡག་གི་གནས་སྟངས་དེ་འགྲིག་པ་རེ་ཅིག་ཡིན་པ་ཡིན་ན། ཨ་ནི་ལྗང་ཁུ་འདི་ནང་ལ་ད་ལོ་ཕར་རྒྱུག་བྱེད་ཡག་གི་ད་རྒྱ་གར་གཞུང་ནས་ལྷུག་གཏོང་བཏང་ཡག་གི་ལས་གཞི་དེ་རིམ་པས་སྤེལ་གྱི་འདུག་ལ། དེ་འདྲ་ཐུབ་པ་ཡིན་ན་ཨ་ནི་དེ་ལ་ཡང་ང་ཚོས་ད་རེས་ང་ཚོ་བུ་ལོན་མར་ཕུལ་གྱི་ཡིན། ལོ་ལྟར་བཞིན་མར་ཕུལ་གྱི་ཡིན། ཕུལ་གྱི་ཡིན་ལ་ཨ་ནི་དེ་ནས་ང་ཚོ་བཀའ་ཤག་གི་བཀའ་འཁྲོལ་ཐོབ་པ་ནང་བཞིན་ཨ་ནི་ད་ལོ་རེད་བ། ད་གནས་སྟངས་ཀྱི་ཐོག་ནས་དཔལ་འབྱོར་གྱི་ད་གུན་གསབ་འདི་ད་ཁྱོན་ཡོངས་ནས་བཏང་དུས་ཨ་ནི་ད་ང་ཚོའི་གི་ད་སྒྲིག་འཛུགས་ངོས་ནས་ད་ད་རེས་བུན་གཡར་དེ་ལ་ཡ་ང་ཚོ་སྐྱེད་ཀ་དེ་ལེན་མ་དགོས་པ་བྱས་བྱས་བཏང་ཡ་ཡིན། ད་ཡིན་ནའི་འདི་ལྗང་ཁུ་ནང་ལ་ཡ་ད་ས་ཁུལ་ག་རེ་ག་རེ་འདི་སུ་སུ་ཚུད་ཡོད་མེད་དེ་ལྷན་རྒྱས་ཚང་མས་ཤེས་ཀྱི་རེད། འདི་ང་ཚོ་ཐོ་རིམ་པས་བྱས་ནས་ད་ལྟ་ཐོ་བསྡུ་རུབ་བྱེད་བཞིན་པ་ཡིན། འདི་གཞིར་བཟུང་བྱས་ཙང་ང་ཚོ་མར་ཞུ་གི་ཡིན། ད་ལི་ཁྲི་ནང་ལ་ཡོད་པའི་གནས་ཚུལ་ཁ་ཤས་ཡང་ད་ཞག་མ་14ནང་ལོགས་ལ་ཞག་མ་21ནང་ལོགས་ལ་ཡ་མ་འཕར་བ་བཟང་པོ་བྱུང་བ་ཞིག་ཡིན་ན་ལྗང་ཁུ་ལ་བསྒྱུར་བ་ཡིན་པ། ཡང་མིན་ན་གནས་སྟངས་བཟང་པོ་བྱུང་བ་ཡིན་ན་འདི་ཚོ་ནང་ལོགས་ལ་ཡ་ད་སྤྱི་ཟླ་11་12ནང་ལོགས་ཚོང་གི་གཞུག་ལ་ཡ་ཕེབས་ཡག་གི་དེ་འདྲའི་བྱུང་བ་ཡིན་ན་འདི་གི་གནས་སྟངས་ལ་ང་ཚོ་ལྟ་གི་ལྟ་གི་བྱས་བྱས་རིམ་པས་མར་འདི་འབུལ་གྱི་ཡིན་ཞུ་ཡ་ཡིན། འདི་ཡིན་དུས་འདི་གཞིར་བཟུང་བྱས་བྱས་ཚང་མས་ཀྱི་དེ་ལ་ཡ་གཟབ་གཟབ་དང་ད་ག་ནང་བཞིན་ང་ཚོའི་ཐོག་ནས་དེ་ནས་མར་ཡིན་པ་ཡིན་ནའི་ད་དཔལ་འབྱོར་ཡར་རྒྱས་ཆེད་དུ་ལས་རིམ་ལས་གཞི་མུ་མཐུད་ནས་སྤེལ་ཡ་ཡིན། ལྷག་པར་དུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་མ་འོངས་པ་ལ་ཡ་དེའི་གི་མ་རྩ་འདི་རིམ་པས་ཆེ་རུ་ཇེ་ཆེར་ཇེ་ཆེར་འགྲོ་གི་ཡོད་པ་ད་ལྟ་གོང་དུ་སྙན་སེང་ཞུས་པ་ནང་བཞིན་རེད། འདི་འདྲ་ཕྱིན་པ་ཡིན་ན་ད་ཚོང་ཆེ་ཆུང་ཡིན་གཅིག་མིན་གཅིག་སུད་ཚོང་རང་མ་ཡིན་པ་རེད་བ། ཚོང་ཆེ་ཆུང་ག་བ་ཡོད་པ་ཡིན་ན་འདི་འདྲ་ཞུ་སྙན་ཕུལ་མཁན་མང་པོ་ཞིག་ཡོད། གཞིས་ཆགས་ཁག་ནང་ལོགས་ལ་ཡ་གཞིས་ཆགས་སྲ་བརྟན་བཟོ་ཡ་གི་ལས་གཞི་གི་ཚོང་མང་པོ་ཞེ་པོ་ཅིག་ཡོད། ད་འདི་ཚོ་གནང་ཡ་གི་ཆེད་དུ་ད་ལྟ་ང་ཚོ་བཀའ་འཁྲོལ་བཟང་པོ་ཞེ་དྲག་ཡོད། ད་འདི་རྒྱ་གར་ཁྱོན་ཡོངས་ཀྱི་སྤྱིར་བཏང་གི་ཚོགས་པའི་གི་གནས་སྟངས་ཚོ་ནང་ལ་ཡ་སྟོང་ཕྲག་40 50 60མི་ཤོད་སྐྱེད་ཆུང་བྱས་ད་ག་ནང་བཞིན་མ་རྩ་ཆུང་ཆུང་གི་བུན་གཡར་རེད། ཨ་ནི་ང་ཚོའི་དེ་ལ་ཡ་ད་མ་རྩ་འབུམ་10 20བར་དུ་བཏང་ཡག་གི་སྲིད་ཇུས་ཡོད་ལ་ཡ་དེ་འདྲས་ཀྱི་རིམ་པའི་ཐོག་ནས་ད་ལས་གཞི་གསར་པ་གོ་སྐབས་གསར་པ་གནས་སྟངས་གསར་པ་ཐོག་ལ་ཡ་གནང་བྱས་དེ་འདྲའི་ལས་གཞི་ཕུལ་བ་ཡིན་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་ང་ཚོ་དེ་ནས་མར་རིམ་པས་ཀྱི་ཨ་ནི་བུ་ལོན་མར་ད་གནས་ཚུལ་སངས་པ་ཡིན་ན་མར་ཕུལ་ཡག་གི་རིམ་པས་མར་འཆར་གཞི་དེ་འདྲ་བཏིང་ཡོད། ཨ་ནི་དེ་ནས་ཡང་བསྐྱར་ཞུ་ཡ་ལ་ཡ་གནས་ཚུལ་ཛ་དྲག་ག་འདྲས་ཞིག་ཡོད་པ་ཡིན་ནའི་དེ་ལ་གོ་སྐབས་ཅིག་ཡོད་རེད། ལྷན་རྒྱས་ཚོ་གཟིགས་རོགས་གནང་། འཛམ་བུ་གླིང་ཡོངས་ལ་ཡ་ད་འགྱུར་བ་ཆེན་པོ་ཞིག་ཐེབས་འགྲོ་གི་ཡོད་རེད། འགྱུར་བ་འདིའི་གི་རིམ་པས་བྱས་ནས་ང་ཚོ་གསར་གཏོད་ཅིག་བྱེད་ཐུབ་པ་ཡིན་ན། གོ་སྐབས་འདི་དམ་འཛིན་འདི་བྱེད་ཐུབ་པ་ཡིན་ན། ད་ལྟ་ཉེན་ཁ་ལས་སྐྱོབ་ཐུབ་ཀྱི་རེད་ལ། ཨ་ནི་མ་འོངས་པ་ལ་ཡང་ང་ཚོ་སྤྱི་ཚོགས་དང་ཨ་ནི་ཁྱོན་ཡོངས་ནས་སྲ་བརྟན་ཡོང་ཡག་གི་རེ་བ་ཅིག་ཡོང་གི་རེད་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ།